ཡ་ད་སློབ་ཕྲུག་ལྷན་རྒྱས་ཚང་མ་ལོ་ལ་ཡ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། ཨ་ནི་དེ་རིང་ང་ཚོ་ཁ་སང་གི་འཕྲོ་དེ་ནས་མ། ཨ་ནི་རྟེན་འབྲེལ་ཡན་ལག་12། ག་ཟེར་བ་རེད། ཁ་སང་གི་འཕྲོ་དེ་ནས་མ་མུ་མཐུད་ནས་མ། ཨ་ནི་ཞུ་གི་ཡིན། ཡ་ད་ཁ་སང་ང་ཚོ་མཚམས་འདྲ་བོ་དེ་ག་བ་སླེབས་ཡོད་རེད་ཞུས་པ་ཡིན་ན། ཁ་སང་ང་ཚོ་མཚམས་འདི་ཨ་ནི་སྐྱེ་མཆེད་ནས་མར་ཞུས་པ་རེད། ཞུ་ཡ་དེ། སྐྱེ་མཆེད་ཁ་ཐུག་ད་དེ་ནས་མར་ཞུས་པ་ར། ཁ་སང་ང་ཚོ་མཚམས་འདྲ་བོ་དེ་ནས་མར་ཞུས་པ་རེད། ད་འདིར་བྱས། ད་འདི་མཐུན་རྐྱེན་གསུམ་དང་འགལ་རྐྱེན་གསུམ་བྱས། དེ་ནས་སྐྱེ་མཆེད། མེར་མེར་པོ་ཏར་ཏར་པོ་ཁོག་ཁོག་པོ་མཁྲང་འགྱུར་བུ་བ་ལྔ་བྱས། དེ་ནས་སྐྱེ་མཆེད། སྐྱེ་མཆེད་དེ་ནས་མར་ཞུས་རེད། དེ་ནས་སྐྱེ་མཆེད་ཀྱི་རྗེས་ལ་རེག་པ་དེ་ཞུས་ཟིན་པ་བྱས། རེག་པའི་རྗེས་ལ་ཚོར་བ་དེ་ཞུས་ཟིན་པ་བྱས། ཚོར་བའི་རྗེས་ལ་ད་སྲེད་པ་དང་ལེན་པ་དེ་ཞུས་ཚར་བ་རེད། ད་དེ་རིང་ང་ཚོ་བཤད་ཡ་དེ་སྲིད་པ་རེད་ཅེས་ཞུ་ཡ་ཡིན། ད་སྲིད་པ་ལབ་ན་ག་རེ་ཟེར་དགོས་རེད་ཅེས་ནས་ཞུས་པ་ཡིན་ན། ད་དེ་རིང་ང་ཚོ་དེ་ནས་མར་ཞུས་པ་ཡིན་ན། དཔེ་འདྲ་བོ་ཅིག་ཆ་བཞག་པ་ཡིན་ན་ད། དཔེར་ན་ང་ནི་ཡི་དྭགས་ལ་མ་རིག་པའི་དབང་གིས་ལས་བསགས། ལས་དེ་བག་ཆགས་དེ་རྣམ་ཤེས་སྟེང་ལ་བཞག་གི་རེད། ཁ་སང་ང་ཚོ་ཞུས་པ། བྱས་ཙང་ང་ཡི་དྭགས་ལ་སྐྱེ་བ་ལེན་མཁན་ཅིག་ཡིན་པ་ཡིན་ན། ད་ང་ཡི་དྭགས་ལ་སྐྱེ་བ་ལེན་མཁན་ཅིག་ཡིན་ན་ག་འདྲ་ཞིག་ལས་ག་རེ་བསགས་དགོས་རེད་ལབ་ན། སེར་སྣ། ངའི་ཚེ་འདི་ལ་ད་རྒྱུ་ནོར་ལོངས་སྤྱོད་དང་དེ་འདྲས་ལ་ཡ་སེར་སྣ་ཤུགས་ཆེན་པོ་བྱས་ན། སེར་སྣའི་གི་ལས་ཤུགས་ཆེན་པོ་ཅིག་བསགས་པ་ཡིན་ན། ད་ང་ཡི་དྭགས་ལ་སྐྱེ་བ་ལེན་གྱི་ལས་འདི་བསགས་འགྲོ་གི་ཡོད་རེད། བྱས་ཙང་ང་ཡི་དྭགས་ལ་སྐྱེ་བ་ལེན་གྱི་ལས་འདི་བསགས་འགྲོ་གི་ཡོད་པ་ཡིན་ཙང་། ད་མ་རིག་པའི་དབང་གིས་ཨ་ནི་ངས་སེར་སྣ་བྱས། སེར་སྣའི་གི་ལས་འདི་བྱས། སེར་སྣའི་གི་ལས་འདི་གི་བག་ཆགས་འདི་རྣམ་ཤེས་ཀྱི་སྟེང་ལ་བཞག་གི་ཡོད་རེད་བ། ད་བཞག་ནས་ད་ང་མི་ཚེ་འདི་ནང་སེར་སྣ་མང་པོ་མང་པོ་མང་པོ་བྱས་ན། སེར་སྣ་བྱས་པའི་གི་ལས་འདི་བག་ཆགས་ཚང་མ་རྣམ་ཤེས་ཀྱི་སྟེང་ལ་བཞག་ནས་འགྲོ་གི་ཡོད་རེད་བ། ད་ང་མི་ཚེ་འདི་ནང་སེར་སྣ་ཡི་དྭགས་ལ་སྐྱེ་བ་ལེན་གྱི་རྒྱུ་སེར་སྣ་འདི། སེར་སྣའི་གི་ལས་འདི་ངའི་མི་ཚེ་ནང་ལ་མང་པོ་ཞེ་པོ་ཅིག་བྱས་ཚར་ད། ད་བྱས་ཚར་བ་ཡིན་ཙང་ད་ང་སྐྱེ་བ་རྗེས་མ་འདི་ལ་ཡི་དྭགས་ལ་སྐྱེ་བ་ལེན་ཡིན་ན། ཤི་ཁ་ལ་མ་ལ་ཨ་ནི་རྣམ་ཤེས་ཀྱི་སྟེང་ལ་ཡི་དྭགས་ལ་སྐྱེ་བ་ལེན་གྱི་ཨ་ནི་སེར་སྣ་བྱས་ཀྱི་ལས་འདི་བག་ཆགས་འདི་རྣམ་ཤེས་ཀྱི་འདུག་ཁོ་སེར་སྣ་བྱས་པ་འདི་བྱས་ཚར་བ་རེད་བ། ད་སེར་སྣའི་གི་ནུས་པ་ཟེར་ན་འདྲ་འདུག་བག་ཆགས་འདི་རྣམ་ཤེས་ཀྱི་སྟེང་ལ་བཞག་བཞག་ཡོད་རེད་བ། ད་བཞག་བཞག་རྒྱུ་བག་ཆགས་འདི་ལ་རྐྱེན་ཞིག་སྤྲད་པ་ད། མ་རིག་པའི་དབང་གིས་སེར་སྣའི་གི་ལས་བྱས། ལས་ཀྱི་བག་ཆགས་འདི་རྣམ་ཤེས་ཀྱི་སྟེང་ལ་བཞག་ཡོད་ར། ད་འདི་ག་རེ་ལབ་ན་ཞིང་ཁ་ལ་ས་བོན་བཏབ་པ་ནང་བཞིན་ཆགས་བསྡད་ཡོད་རེད། བྱས་ཙང་ཞིང་ཁའི་སྒང་ལ་ས་བོན་བཏབ་པ་ནང་བཞིན་མ་རིག་པའི་གི་ཨ་ནི་སེར་སྣ་གི་ལས་འདི། སེར་སྣའི་གི་ལས་ཀྱི་ས་བོན་འདི་ཨ་ནི་རྣམ་ཤེས་ཀྱི་ཞིང་ཁ་གི་སྒང་ལ་བཏབ་བཞག་ཡོད། ད་དོན་དག་རྡོག་རྡོག་རེ་ཞུས་ན་མ་རིག་པ་འདི་བཏབ་མཁན་དེ་བྱས། མ་རིག་པ་འདི་གིས་ཨ་ནི་ག་རེ་བཏབ་པ་རེད་ལབ་ན། ཨ་ནི་སེར་སྣའི་གི་ལས་ཀྱི་ས་བོན་འདི་བཏབ་པ་རེད། ག་བ་ལ་བཏབ་པ་རེད་ན། ཞིང་ཁ་འདྲ་བོ་ཅིག་ག་བ་བཏབ་པ་རེད་ན། ཞིང་ཁ་འདི་རྣམ་ཤེས་ཀྱི་སྒང་ལ་ཡང་བཏབ་པ་རེད་ཟེར། ད་འདི་བྱས། ད་ས་བོན་འདི་ཞིང་ཁ་སྒང་ལ་བཏབ་ཚར་བ། སེར་སྣ་གི་ལས་ཀྱི་ས་བོན་འདི་ང་ཚོ་མི་ཚེ་ནང་ད་ཡི་དྭགས་ལ་སྐྱེ་བ་ལེན་གྱི་རྒྱུ་སེར་སྣ་དེ་རེད་བ། སེར་སྣའི་གི་ལས་ཀྱི་ས་བོན་འདི་རྣམ་ཤེས་ཀྱི་སྟེང་ལ་ང་ཚོས་བཞག་ཚར། ད་འདི་ལ་རྐྱེན་ཞིག་འཕྲད་དགོས་རེད་བ། ཤི་ཁ་ལ་མ་ལ་རྐྱེན་ཅིག་འཕྲད་ལ་ག་རེ་བྱེད་ལབ་ན་ད། དཔེར་ན་ང་ཚོ་མི་ཚེ་གང་པོ་རྒྱུ་ནོར་ལོངས་སྤྱོད་ལ་ཡ་ད་ཅིག་མི་ཚེ་ཁོ་རང་ལ་དངུལ་མ་གཏོགས། ཨིན་ཇིའི་ཚིག་ལ་ཞུས་ན་money is everything ལབ་མཁན་དེ་ཡོད་ར། ད་གང་ལྟར་དངུལ་མ་གཏོགས་མེད་ན་དངུལ་དེ་མི་ཚེ་རེད་ཟེར། ད་མི་ཚེ་སྐྱིད་པོ་ཟེར་དེ་དངུལ་རང་ལ་བསམ་བཏང་འགྲོ་བསྡད་མཁན་དེ་ཡོད་ར་བ། ཙི་ད་དེ་འདྲའི་ཅིག་རྒྱུ་ནོར་ལོངས་སྤྱོད་དང་དངུལ་དང་ཨ་ནི་ད་ག་ནང་བཞིན་གྱི་ད་ཅིག་གོ་གནས་དང་ད་དེ་ནས་སྐད་གྲགས་དང་དེ་འདྲ་ལ་ཡ་འདོད་བསྡད་མཁན་ཅིག་ཡིན་པ་ཡིན་ན། ད་དེ་འདྲའི་གི་འདོད་བསྡད་མཁན་གྱི་མི་ཅིག་ཡིན་པ་ཡིན་ན་ཨ་ནི། ད་ཤི་ཁ་ལ་མ་ལ་ཨ་ནི་སོ་སོ་གི་རྒྱུ་ནོར་ལོངས་སྤྱོད་དེ་ཤི་སོང་ན་ག་རེ་ཆགས་ཡོང་། ད་དེ་སོ་སོ་གི་རྒྱུ་ནོར་ལོངས་སྤྱོད་དེ་ད་ཁ་བྲལ་མ་ཐུབ་ཡ། རྒྱུ་ནོར་ལོངས་སྤྱོད་དེ་ལ་ཆགས་པ་དེ་ཧ་ཅང་གི་ཤུགས་ཆེན་པོ་ཞིག་སླེབས་ཀྱི་ཡོད་རེད། བྱས་ཙང་རྒྱུ་ནོར་ལོངས་སྤྱོད་ལ་ཆགས་པའི་ཆགས་པ་དེ་སྲེད་པ་ཟེར་ཡ་དེ་སླེབས་ཀྱི་རེད། སྲེད་པ། ས་འགྲེང་བུ་ས་ར་ད་ས་འགྲེང་བུ་སྲེ་ད་སྲེད་པ། སྲེད་པ་ཟེར་ཡ་དེ་སྐྱེ་གི་རེད། སྲེད་པ་དང་མཉམ་དུ་ལ་དེ་འདྲའི་གི་རྒྱུ་ནོར་ལོངས་སྤྱོད་དེ་དག་ཁ་བྲལ་མ་ཐུབ་ཡ་གི་ཨ་ནི་ལེན་པ་དེ་ཤུགས་ཆེན་པོ། ད་རྒྱུ་ནོར་ལོངས་སྤྱོད་དེ་དཔེ་ད་གང་ལྟར་དེ་ལ་ཆགས་པ་ཤུགས་ཆེན་པོ་ཅིག་ཡང་བསྐྱར་འདོད་པའི་གི་ཨ་ནི་རྒྱུ་ནོར་ལོངས་སྤྱོད་དེ་ལ་འདོད་ཀྱི་ཆགས་པ་འདི་དང་དེ་ལ་ཁ་མི་བྲལ་མ་ཐུབ་ཡ་གི་འདོད་པ་འདི་ཤུགས་ཆེན་པོ་ཅིག་སླེབས་ཀྱི་ཡོད་པ་ཡིན་ཙང་དེ་ལ་ལེན་པ་འདི་སླེབས་ཡོང་། བྱས་ཙང་སྲེད་པ་དང་ལེན་པ་གཉིས་དེ་མཉམ་དུ་ཡོང་། ད་མི་ཚེ་གང་པོ་སེར་སྣ་ཆེ་བ་ཡིན་ཙང་སེར་སྣའི་གི་བག་ཆགས་འདི་ས་བོན་འདྲ་བོ་འདི་ཨ་ནི་ཕ་གིའི་ཞིང་ཁ་ནང་ལ་བཏབ་བཞག་རྣམ་ཤེས་ཀྱི་བཏང་། ད་ཤི་ཁ་ལ་མ་ལ་ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་དམིགས་བསལ་གྱི་ཆགས་པ་ཅིག་སྐྱེས། ཨ་ནི་རྒྱུ་ནོར་ལོངས་སྤྱོད་དེ་དང་ཁ་བྲལ་མ་ཐུབ་ཡས་ཀྱི་འདོད་པ་ཤུགས་ཆེན་པོ་ཅིག་སླེབས་ཏེ་ལེན་པ་དེ་སླེབས་ཡོང་བ་རེད་བ། བྱས་ཙང་སྲེད་པ་དང་ལེན་པ་གཉིས་སླེབས་ཡོང་དུས་ཙམ་པ་ལ་ད་ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་ལས་འདི་ལ་ད་ ད་ལས་ཀྱི་ས་བོན་དེ་ལ་ཆུ་དང་ལུད་བཟོ་འདྲ་བོ་དེ་སྲེད་པ་དང་ལེན་པ་གཉིས་དེ་གི་ད་ཆུ་ལུད་འདྲ་བོ་དེ་འཕྲད་ཡོང་བ་རེད། ད་ས་བོན་ལ་ཆུ་དང་ལུད་འཕྲད་སོང་ན། ཨ་ནི་ས་བོན་དེ་འབྲས་བུ་སྨིན་ཡོང་གི་རེད་བ། ད་འབྲས་བུ་མ་སྨིན་སྔོན་ལ་དཔེར་ན་ཞིང་ཁ་ནང་ལ་ས་བོན་ཞིག་བཏབ་ཡིན་ན་ས་བོན་དེ་སྨིན་ཆོག་ཆོག་ཟེར་འབྲས་བུ་དེ་ཡར་ཐོན་ཆོག་ཆོག་བྱས་སོབ་སོབ་འདྲ་བོ་ཆགས་ཀྱི་ཡོད་བ། འོ་དེའི་བཟོ་འདྲ་བོ་དེ་ད་ང་རང་ཚོ་མི་ཚེ་འདིའི་ནང་ལ་སེར་སྣ་གི་ལས་མང་པོ་བྱས་ཡིན་ན། ད་ང་ཚོ་དཔེ་དེ་ད་ལྟ་ཡི་དྭགས་ལ་དཔེ་བཞག་ད་ཡི་དྭགས་ལ་སྐྱེ་བ་ལེན་མཁན་གྱི་མི་ཅིག་ཡིན་ན། མི་ཚེ་འདི་ལ་རྒྱུ་ནོར་ལོངས་སྤྱོད་ལ་སེར་སྣ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་བཞག་ཡོད་ན། ད་སེར་སྣའི་གི་ལས་དེ་རྣམ་ཤེས་ཀྱི་སྟེང་ལ་སེར་སྣའི་གི་ལས་ཀྱི་བག་ཆགས་དེ་ཤུགས་ཆེན་པོ་བཞག་བཞག་ཡོད་རེད། ས་བོན་བཏབ་པ་ནང་བཞིན་བཏབ་བཞག་ཡོད་རེད། ད་ཁོ་ཤི་ཁ་ལ་མ་ལ་རྐྱེན་དེ་ཨ་ནི་སྲེད་པ་དང་ལེན་པ་གཉིས་འཕྲད་འོང་། ད་རྒྱུ་ནོར་འདི་ལ་ཆགས་པ་ཤུགས་ཆེན་པོ། རྒྱུ་ནོར་འདི་དང་ད་བྲལ་ན་ག་རེ་བྱེད་འོང་། ད་བྲལ་འདོད་མེད་པའི་གི་འདོད་པ་དང་དེ་ད་རྒྱུ་ནོར་ལོངས་སྤྱོད་མ་འོངས་པ་ག་རེ་བྱེད་འོང་བསམ་ནས་ད་སེམས་ཁྲལ་དང་མང་པོ་བྱུང་གི་རེད། ད་ཁོ་དེ་གཉིས་ད་སྲེད་པ་དང་ལེན་པ་གཉིས་དེ་འཕྲད་འོང་བ་རེད། ད་འདི་འཕྲད་པའི་རྐྱེན་གྱིས་ད་སྔར་གྱི་ཨ་ནི་སེར་སྣ་བྱས་པའི་ལས་འདི་ད་འབྲས་བུ་འདི་མ་སོང་ནས་སྨིན་ཆོག་ཆོག་ཟེར། ཞིང་ཁ་ནང་ལོགས་ལ་ས་བོན་དང་པོ་མཁྲེགས་པོ་རེད་བ། མཁྲེགས་པོ་རེད་བ། ས་བོན་འདི་མཁྲེགས་པོ་རེད་བ། ད་ཞིང་ཁ་ནང་ལ་མར་ཅིག་བཏབ་ཆུ་དང་ལུད་བླུགས་ན་སོབ་སོབ་ཆགས་དགའ་རབ་སོང་འབྲས་བུ་འདི་ཡང་སྨིན་ཆོག་ཆོག་ཟེར་ཆགས་ཀྱི་རེད་བ། འོ་ད་དེའི་འདྲ་བོ་ཆགས་ཡ་དེ་ལ་སྲིད་པ་ཟེར་བ། ད་དོན་དག་ཏག་ཏག་ང་ཚོའི་གི་མི་ཚེ་འདི་ན་ལས་ག་རེ་བཞག་ཡོད་ན་ལས་འདི་ལ་རྐྱེན་ཅིག་འཕྲད་ནས་རྐྱེན་ག་རེ་འཕྲད་ཀྱི་ཡོད་ལབ་ན་སྲེད་པ་དང་ལེན་པ་ཟེར་ཡ་དེ་འཕྲད་ཀྱི་ཡོད་རེད། སྲེད་པ་དང་ལེན་པ་གཉིས་ཀ་ཉོན་མོངས་རེད། ད་དོན་དག་རྡོག་རྡོག་བྱས་ན་སྲེད་པ་ལབ་ན་ཆགས་པ་རེད། ལེན་པ་ལབ་ན་ཆགས་པ་རེད། ད་འདི་གཉིས་ཀྱི་རྐྱེན་ཅིག་འཕྲད་འོང་དུས་ཙམ་པ་ལ་འབྲས་བུ་ག་རེ་ཡིན་ན་ཕར་སྨིན་ཆོག་ཆོག་ཟེར་ནས་བཟོས་བཞག་པ་རེད། འདི་བཟོ་ཡ་དེ་སྲིད་པ་ཟེར་ཆགས་རེད། ད་འབྲས་བུ་སྨིན་ཆོག་ཆོག་ཟེར་ཆགས་པ་འདི་ལ་ཨ་ནི་སྲིད་པ་ཟེར་དེ་ལབ་ཀྱི་ཡོད་རེད། ད་བྱས་ཙང་ཨ་ནི་དཔེར་ན་ང་ད་ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་ལས་དེ་ཨ་ནི་ལས་དེ་གི་སྲིད་པ་དེ་གྲུབ་སོང་ན། ད་ལས་དེ་ལ་རྐྱེན་ཅིག་འཕྲད་ནས་འབྲས་བུ་སྨིན་ཆོག་ཆོག་ཆགས་ནས་སྲིད་པ་ཆགས་སོང་ན་ཨ་ནི་ང་རྗེས་མ་སྐྱེ་བ་ལེན་གྱི་རེད་བ། སྐྱེ་བ་འདི་ག་རེ་བྱེད་ཀྱི་རེད་ལབ་ན། སྐྱེ་བ་འདི་ག་རེ་ལེན་གྱི་རེད་ཟེར་ན་སྲིད་པ་གི་རྗེས་ལ་ང་ཚོ་སྐྱེ་བ་ལེན་འགྲོ། སྐྱེ་བ་འདི་ག་རེ་ལབ་ན་ད་ཨ་ནི་ཡི་དྭགས་སྐྱེ་བ་འདི་ལེན་འགྲོ་གི་རེད་ཟེར་ནས་ཟེར་བ། ད་བྱས་ཙང་སྐྱེ་བ་ལེན་ཟེར་འདི་རེད། ད་སྐྱེ་བ་ལེན་སྟངས་འདྲ་བོ་འདི་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། འོ་ད་འདི་རེད། སྲིད་པའི་དབང་གིས་སྐྱེ་བ་ལེན། ད་ད་ལྟ་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་སྐྱེ་བ་ཟེར། ད་སྤྱིར་བཏང་ང་ཚོ་སྐྱེ་བ་ཟེར་དེ་ག་དུས་ལེན་དགོས་རེད་ལབ་ན། དཔེར་ན་མི་ལ་སྐྱེ་བ་ལེན་མཁན་ཅིག་ཆ་བཞག་གི་ཡིན་ན། ད་མི་ལ་སྐྱེ་བ་ལེན་མཁན་ཅིག་ཆ་བཞག་གི་ཡིན་ན། ཨ་མའི་གི་མངལ་ལ་ཨ་ནི་ཕ་ཡི་ཁུ་བ་དཀར་པོ་ནས་རྣམ་ཤེས་དེ་མར་ཞུགས་ནས། བར་དོའི་རྣམ་ཤེས་དེ་མར་ཞུགས་ནས། ཨ་ནི་ཨ་མའི་གི་མངལ་གྱི་སྒོ་ང་ཟེར་བ་རེད། ད་ཁུ་བ་དམར་པོ་དེ་དང་ཚུར་སྦྱར་ནས་རྣམ་ཤེས་དེ་ནང་ལོགས་ལ་ཕར་ཞུགས་ཚར་བ་དང་འདུག་བྱས་ནས་སྨིན་པ་དང་ཁོ་ཡིན་བརྟན་པོ་འདྲ་བོ་ཆགས་ཚར་བ་དང་། ཨ་ནི་སྐྱེ་བ་ལེན་ཚར། ད་སྐྱེ་བ་རྗེས་མ་སླེབས་ཚར། སྐྱེ་བ་ངོ་མ་དེ་དེ་རེད་ད། ཡིན་ནའི་ད་ལྟ་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ནང་ད་ལྟ་འདི་སྐྱེ་བ་ཟེར་འདི་སྐྱེ་བ་འདི་འདི་རང་ལ་གོ་གི་ཡོད་ས་མ་རེད། ད་ཡིན་ནའི་སྐྱེ་བ་འདི་ངོ་མ་འདི་ལ་ལབ་ཀྱི་རེད་ཟེར་ནས་སྐྱེ་བ་འདི་ལ་ལབ་ཀྱི་ཡིན་གཅིག་ད། ད་ལྟ་ང་ཚོ་སྐྱེ་བ་ལབ་ཡ་འདི་དེ་ནས་མ་ཡི་མངལ་ལ་ཉིང་མཚམས་སྦྱོར་ནས་ག་ལེ་ག་ལེ་ཡར་ཆེར་ཆེར་ཆེར་འགྲོ། ད་མ་ཡི་མངལ་ནང་ལ་ཨ་མའི་མངལ་ནང་ལ་ད་བདུན་ཕྲག་38བསྡད། ཨ་ནི་ཕྱི་ལོགས་ལ་མར་ཐོན་གྱི་རེད་བ། ཐོན་ཚར་ནས་ད་ང་ཚོའི་མིག་ལ་མཐོང་ཐུབ་ཡས་ཀྱི་ཨ་ནི་ཕྱི་ལོགས་ལ་མཐོང་བསྡད་ཡས་ཀྱི་སྤུ་གུ་འདི་ལ་ད་སྐྱེ་བ་ལེན་ཟེར་ལ། འདིའི་སྐྱེ་བ་དེ་མ་ཡི་མངལ་ནས་བཙས་ནས་ད་མར་ཐོན་བཞག་གི་ཡོད་ཀྱི་ད་སྐྱེ་བ་འདི་ལ་བཞག་མཁན་ཅིག་ཡོད། བྱས་ཙང་སྐྱེ་བ་ལབ་ཡས་འདི་ལ་གོ་བ་འདི་འདི་འདྲའི་ཅིག་ལེན་ཅིག་ཡོད། ད་ཁ་ཤས་ཀྱིས་སྐྱེ་བ་ཟེར་ཡས་འདི་ང་ཚོ་ཤ་ཡི་མིག་གི་སྤྱོད་ཡུལ་དུ་འགྱུར་ཐུབ་ཡས་ཀྱི་ཕྱི་ལོགས་ལ་མར་སྐྱེས་ཚར་བ་འདི་ལ་སྐྱེ་བ་ཟེར་ཡས་འདི་གཅིག་བྱས། ད་སྐྱེ་བ་ངོ་མ་དེ་ག་དུས་སྐྱེ་བ་ལེན་གྱི་ཡོད་རེད་ཟེར་ན། མ་ཡི་མངལ་ལ་མ་སྐྱེས་སྔོན་ལ་ཁོ་ཨ་མའི་གྲོད་ཁོག་ནང་ལ་སྐྱེས་ཚར་བ། སྐྱེ་བ་ལེན་ཚར་བ། ཨ་མའི་གྲོད་ཁོག་ནང་ལ་དང་པོ་ཁུ་བ་དཀར་མོ་དང་དཀར་པོ་འདི་དང་དམར་པོ་གཉིས་ཚུར་འཕྲད་ནས་སྦྱར་བྱས་འདིའི་ནང་ལ་རྣམ་ཤེས་འདི་ད་བརྟན་པོ་བྱས་ནས་མར་གནས་ཐུབ་སོང་ན་ཨ་ནི་ཉིང་མཚམས་སྦྱོར་ཟེར་བ། ད་འདི་ཉིང་མཚམས་སྦྱོར་ཚར་ན་སྐྱེ་བ་ལེན་ཚར། ད་དོན་དག་རྡོག་རྡོག་རེ་བྱས་ན་སྐྱེ་བ་ལེན་ཟེར་དེ་དེ་རེད་ད། ཨ་མའི་གྲོད་ཁོག་གི་ནང་ལ་ཕྱི་ལོགས་ལ་མར་མ་ཐོན་སྔོན་ལ་ཁོ་ཨ་མའི་གྲོད་ཁོག་ནང་ཆགས་ཚར། སྐྱེ་བ་ལེན་ཚར་བ། ག་དུས་ནས་སྐྱེ་བ་ལ་ཨ་མའི་གྲོད་ཁོག་ནང་ལ་གཟུགས་པོ་ཆ་ཚང་མ་གྲུབ་ཀྱི་སྔོན་ལ་ཁུ་བ་དཀར་མོ་གཉིས་ཚུར་སྦྱར་ནས་དེའི་ནང་ལོགས་ལ་ཨིན་ཇིའི་ཚིག་ལ་ཞུས་ན་རྣམ་ཤེས་དེ་ཕིགས་འདྲ་བོ་ཆགས་ཚར་ན། ད་ཚན་རིག་གི་ཐ་སྙད་ཞུས་ན་ཨ་ནི་ཕར་ཊི་ལའི་ཛེ་ཤན་ལབ་རེད། ད་འདི་མཉམ་དུ་ལ་ཛའི་གོཊ་ཟེར་ད་དེ་ནས་མར་ལེན་དགོས་རེད་བ། ད་བརྒྱུད་རིམ་འདྲ་བོ་དེ་འོ་ད་དེ་ཚོའི་སླད་དུ་ད་ཉིང་མཚམས་སྦྱར་འགྲོ་གི་ཡོད་རེད། ད་ཉིང་མཚམས་སྦྱར་ཚར་སོང་ན་ཨ་ནི་སྐྱེ་བ་ལེན་ཚར། ད་དོན་དག་རྡོག་རྡོག་རེ་ཞུས་ན། སྐྱེ་བ་ལེན་ཟེར་ད་དེ་རེད་ཞུ་ཡ་ཡིན། ད་སྐྱེ་བ་འདི་ལ་ནང་ཆོས་ཀྱི་ཐོག་ནས་འགྲེལ་བཤད་རྒྱག་པ་ཡིན་ན་སྐྱེ་བ་འདི་ལ་ཨ་ནི་མངལ་སྐྱེས། མངལ་སྐྱེས་ལབ་ན་ཨ་མའི་གྲོད་ཁོག་ནས་མར་སྐྱེས་བཞག་རྒྱུ་རིགས་འདི་ལ་མངལ་སྐྱེས་ཟེར་བ། དེ་ནས་གཉིས་པ་འདི་ག་རེ་ཡོད་རེད་ཟེར་ན་ཨ་ནི་སྒོང་སྐྱེས། སྒོ་ང་ནས་སྐྱེ་མཁན་ཅིག་ཡོད་རེད་ད། ད་དེ་རིང་སང་ཉིན་བྱ་ཟེར་ཡ་དང་སྦྲུལ་ཟེར་ཡ་མང་པོ་ཅིག་སྒོ་ང་ནས་སྐྱེ་གི་འདུག་སེམས་ཅན་རིགས་མང་པོ་ཅིག་སྒོ་ང་ནས་སྐྱེ་གི་འདུག་ད་མི་ལ་སྒོང་སྐྱེས་དེ་འདྲ་བྱུང་ཡོད་པའི་ལོ་རྒྱུས་དེ་འདྲ་བཤད་ཡ་འདུག་སྒོང་སྐྱེས་དེ་ཡོད་རེད། ད་མི་མང་ཆེ་ད་མངལ་སྐྱེས་ད་སྒོང་སྐྱེས་རེས་རེས་ཡོད་རེད་བ། ཨ་ནི་དེ་ནས་དྲོད་སྐྱེས་དྲོད་ལ་བརྟེན་ནས་སྐྱེ་གི་རེད། ད་དཔེ་ཆ་ཁ་ཤས་ནང་ལ་དྲོད་སྐྱེས་ཀྱི་ཚབ་ལ་བརླན་སྐྱེས་བྲིས་ཡ། ད་བརླན་པ་ལས་སྐྱེ་མཁན། དྲོད་དང་བརླན་པ་གཉིས་མཉམ་དུ་ཚུར་འདུས་ནས་སྐྱེ་གི་ཡོད་པ་ཡིན་ཙང་། དཔེར་ན་ཆ་བཞག་ན་འདམ་བག་གི་སྒང་ལ་སྐྱེ་བསྡད་མཁན་གྱི་ད་འབུ་རིགས་མང་པོ་ཅིག་ཡོད་ར། དེ་ཉི་མའི་གི་དྲོད་དང་ཚུར་ཕྱོགས་ཀྱི་འདམ་བག་བརླན་པ་འདི་ལ་བརྟེན་ནས་འབུ་ཆགས་ཡོང་གི་འདུག་བ། ད་ཡོད་ར། ད་ས་འོག་གི་འབུ་མང་པོ་ཅིག་བརླན་ལ་བརྟེན་ནས་སྐྱེ་ཡོང་མཁན་དེ་འདྲ་ཡོང་གི་ཡོད། ད་དྲོད་སྐྱེས་ཟེར་དེ་དྲོད་ལ་བརྟེན་ནས་སྐྱེ་བ་དང་བརླན་ལ་བརྟེན་ནས་སྐྱེ་གི་ཡོད་ཙང་བརླན་སྐྱེས་ཟེར་ཨིན་ཇི་བཏགས་འདུག་བ། འོ་དེ་འདྲ་རེད། ཨ་ནི་ད་དེ་ནས་ཨ་ནི་ག་ཟེར་ན་རྫུས་སྐྱེས་ཟེར། རྫུས་སྐྱེས་ལབ་ཡ་དེ་ད་ང་རང་ཚོ་ཨ་མའི་གྲོད་ཁོག་ནས་སྐྱེ་གི་ཡོད་མ་རེད། སྒོ་ང་ནས་སྐྱེ་གི་ཡོད་མ་རེད། དེ་འདྲའི་དྲོད་ལ་བརྟེན་སྐྱེ་གི་ཡོད་སྐད་ཆ་ཡོད་མ་རེད། རྫུས་སྐྱེས་ལབ་ཡ་དེ་ད་དམིགས་བསལ་ག་རེ་ཡོད་ལབ་སྐྱེ་བ་དང་རྐང་པ་ལག་པ་མིག་སྣ་ཁུག་ཚང་མ། ང་ཚོ་ཡིན་ན་ནམ་རྒྱུན་ཨ་མའི་གྲོད་ཁོག་ནས་ག་ལེ་ག་ལེ་རྡོག་རྡོག་འདྲ་བོ་བྱས་མེར་མེར་པོ་གོར་གོར་པོ་ལྟར་ལྟར་པོ། ཨ་ནི་མཁྲང་འགྱུར་འབུར་བ་ལྔ། ཨ་ནི་གཞི་ནས་མིག་སྣ་ཁུག་དེ་ཚོ་ཆགས། ཨ་ནི་གཞི་ནས་ག་ལེ་ག་ལེ་ཆགས་འོང་ར། རྫུས་སྐྱེས་དེ་དེ་འདྲ་ཡོད་མ་རེད། ཁ་ཐུག་ཁོ་ར་ཏོག་ཙམ་ཕྱིན་ཧོབ་དེ་ག་ལ་རྐང་པ་ལག་པ་ཚང་མ་མཉམ་དུ་ཡོད་དེ་རྒྱུ། ད་ང་ཚོ་ལྷ་ཡི་སྐྱེ་བ་ལེན་ཚང་མ་རྫུས་སྐྱེས་རེད། ཨ་ནི་དམྱལ་བ་དེ་ཚོ་ནང་ལ་མང་ཆེ་རྫུས་སྐྱེས་རེད་དོ། དམྱལ་བ་ཡི་དྭགས་མང་ཆེ་རྫུས་སྐྱེས་རེད། དམྱལ་བ་ཡི་དྭགས་ནང་ལ་མངལ་སྐྱེས་ཡོད་ས་རེད། དམྱལ་བ་ཁ་ཤས་མངལ་སྐྱེས་དེ་འདྲ་ཡོད་ས་རེད། ད་མི་ལ་ད་མང་ཆེ་མངལ་སྐྱེས་དེ་རེད། ད་དུད་འགྲོ་མང་ཆེ་སྒོང་སྐྱེས་རེད། ཨ་ནི་རྫུས་སྐྱེས་ད་མང་པོ་ཞིག་འདུག་ཨ། འོ་ད་དེ་འདྲའི་འདྲ་བོ་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ད་མངལ་སྐྱེས། སྒོང་སྐྱེས། དྲོད་སྐྱེས། རྫུས་སྐྱེས། ཨིན་ཇིའི་ཚིག་ལ་ཞུས་ན་womb birth ཟེར་དེ་རེད་བ། མངལ་སྐྱེས་ཟེར་དེ་womb birth ཟེར། Egg birth ཟེར་ན་སྒོ་ང་སྐྱེ་བ་བྱེད། དྲོད་སྐྱེས་ལབ་ཡ་དེ་heat birth ཟེར་གི་འདུག་ད་དེ་རེད། རྫུས་སྐྱེས་ལབ་ན་spontaneous birth ཟེར་དེ་རེད། ད་གང་ལྟར་མཉམ་དུ་ད་ཐོབ་ག་ལ་གི་ཚང་མ་མཉམ་དུ་རྐང་པ་ལག་པ་ཚང་མ་མཉམ་དུ་ཡོད་བསྡད་ཡ་ཅིག་འོ་ད་དེ་འདྲས་ཅིག་ཞུ། ད་ང་ཚོ་རྫུས་སྐྱེས་ནང་ནམ་རྒྱུན་ཡོངས་གྲགས་བཤད་བསྡད་ཡ་དེ། ཁྱེད་རང་ཚོ་མཁྱེན་མཁྱེན་པ་རེད། སློབ་དཔོན་པད་མ་འབྱུང་གནས་རྫུས་སྐྱེས་ཡིན་ཞེས་གསུང་གི་ཡོད་ར། མེ་ཏོག་པད་མ་ནི་འཁྲུངས་པ་ཡིན་ཞེས་ནས་གསུང་གི་ཡོད་རེད། ད་ཡོངས་གྲགས་ཀྱི་ལོ་རྒྱུས་ནང་གཅིག་འདུག་ཨ་ནི་ད་ལྟ་སློབ་དཔོན་དཔའ་བོ། སློབ་དཔོན་དཔའ་བོ་མ་རེད་ག་དགོངས་དག་སློབ་དཔོན་ཨཱརྱ་དེ་བ་ཟེར་གི་ར། ང་ཚོ་སློབ་དཔོན་ཨཱརྱ་དེ་བ་རྫུས་སྐྱེས་ཡིན་ཅེས་ནས་གསུངས་ཏེ། སློབ་དཔོན་ཨཱརྱ་དེ་བ་ང་ཚོ་ནམ་རྒྱུན་སློབ་དཔོན་འཕགས་པ་ལྷ་ཟེར་གི་ར། ཨཱརྱ་ཟེར་ཡ་དེ་འཕགས་པ་ཟེར་བ་ར། དེ་བ་ཟེར་ན་ལྷ་ཟེར་བ་ར། ཨཱརྱ་དེ་བ་ཟེར་ཡ་དེ་འཕགས་པ་ལྷ། ད་སློབ་དཔོན་འཕགས་པ་ལྷ་རྫུས་སྐྱེས་ཡིན་ཅེས་ནས་ཡོངས་གྲགས་གསུངས་བསྡད་ཅིག་རེད་ད། ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། ད་སྐྱེ་བ་ལེན། ད་སྐྱེས་ནས་ཕྱི་ལོགས་ལ་མར་ཐོན་ཚར་བའི་རྗེས་ལ་ཨ་མའི་གྲོད་ཁོག་ནས་མ་ཆགས་སྔོན་ནས་སྐྱེ་བ་ལེན་པ་དང་ཡང་ཆགས་ནས་ཕྱི་ལོགས་ལ་ཐོན་ཚར་ནས་སྐྱེ་བ་ལེན་པ་ལབ་ཡ་ཅིག་ད་ལབ་སྟངས་གཉིས་ཡོང་གི་འདུག་བ། ད་སྐྱེས་ཚར་ནས་ཨ་ནི་ཆ་ག་རེ་ག་རེ་བྱས་ལབ་ན་རྒ་ཤི་གི་རྟེན་འབྲེལ་འགྲུབ་ཀྱི་རེད། ད་སྐྱེས་ནས་ཡང་ཨ་ནི་སྐྱེ་བའི་རྗེས་ལ་བྱིས་པ་རེད། བྱིས་པ་གི་རྗེས་ལ་གཞོན་ནུ་རེད། གཞོན་ནུ་ནས་ཨ་ནི་དར་མ་དར་ཡོལ་དེ་ནས་རྒན་གོག་གང་ལྟར་རྡོག་རྡོག་རེད། བྱིས་པ་གཞོན་ནུ་ལ་ཁ་ཅིག་མ་གཏོགས་སྐྱེ་བའི་གནས་སྐབས་ལ་བལྟས་ན་ཡང་རྒས་འགྲོ་གི་ཡོད་རེད། ག་ལེ་ག་ལེ་བྱིས་པ་ཆགས་དུས་རྒས་ཚར་རེད། དེ་ནས་ཡང་གཞོན་ནུ་ཆགས་དུས་ཡང་རྒས་འགྲོ་གི་ཡོད་རེད། ང་ཚོའི་གི་ཕུང་པོ་དེ་འགྱུར་བ་འགྲོ་གི་ཡོད་རེད། ད་ན་ཚོད་ཀྱི་དབང་གིས་འགྱུར་བ་འགྲོ་ནས་ག་ལེ་ག་ལེ་ག་ལེ་འགྱུར་བ་འགྲོ་ནས་རྒན་གོག་ཆགས་འགྲོ། ད་རྒན་གོག་བྱས་ཙང་ད་འདི་ལ་ཡང་ནམ་རྒྱུན་རྟེན་འབྲེལ་ཡན་ལག་12ཀྱི་ནང་ནས་གོང་ལ་ཡང་ངས་ད་གིན་འདི་ཞུས་ཡིན་པ། མིང་གཟུགས་འདི་ལ་མིང་གཟུགས་ཅི་རིགས་པ་ཟེར་གྱི་ཡོད། དེ་ནང་བཞིན་དེ་ལ་ཡང་རྟེན་འབྲེལ་ཡན་ལག་12ཀྱི་ནང་འདི་ལ་ཡང་12པ་རྒ་ཤི་ཅི་རིགས་པའི་རྟེན་འབྲེལ་ལབ་ཀྱི་རེད། རྒ་ཤི་ཅི་རིགས་པའི་རྟེན་འབྲེལ་ལབ་དགོས་ཁ་ལ་མི་ཁ་ཤས་ཨ་ནི་རྒ་བའི་རྟེན་འབྲེལ་དེ་མ་གྲུབ་མཁན་མང་པོ་ཡོད་རེད། ཤི་བའི་རྟེན་འབྲེལ་དེ་གྲུབ་ཀྱི་ཡོད་རེད། རྒ་བའི་རྟེན་འབྲེལ་དང་ཤི་བའི་རྟེན་འབྲེལ་གཉིས་ཅི་རིགས་པར་གྲུབ་ཀྱི་རེད། གང་ཡིན་ལབ་ན་མི་ཁ་ཤས་ཨ་མའི་མངལ་ནས་སྐྱེ་བ་དང་ཨ་ནི་ཤི་བ་དུས་མཉམ་ཆགས་མཁན་དེ་ནི་ཡོད་རེད་བ། བྱས་ཙང་ཁོ་ལ་རྒ་བའི་རྟེན་འབྲེལ་དེ་ཡོད་མ་རེད་ད། གང་ཁོ་རྟེན་འབྲེལ་ཡན་ལག་12ཀྱི་སྒང་ནས་མ་རིག་པ་ནི་ལས་བསགས་འདུག་སེ་མར་སླེབས་ཀྱི་ཡོད་རེད། ཆ་ཚང་ཅིག་གྲུབ་ཀྱི་ཡོད་རེད་དེ། ཕྱི་ལོགས་མར་ཐོན་པ་དང་ག་རེ་བྱེད་ཀྱི་ཡོད་རེད་ལབ་ན་རྒ་བའི་རྟེན་འབྲེལ་དེ་གྲུབ་ཐུབ་ཀྱི་ཡོད་མ་རེད། ཤི་བའི་རྟེན་འབྲེལ་དེ་ཁ་ཐུག་ཁོ་རང་ཤི་འགྲོ་གི་འདུག་ཨ་མའི་གྲོད་ཁོག་ནས་སྐྱེས་ཚར་བ་དང་ལམ་སང་ཤི་མཁན་དེ་འདྲ་ཡོད་རེད་བ། འོ་ད་དེ་ཚོ་དེ་ཤི་བའི་རྟེན་འབྲེལ་དེ་གྲུབ་འགྲོ་གི་ཡོད་རེད། བྱས་ཙང་ཡིན་ན་རྒ་བའི་རྟེན་འབྲེལ་དེ་གྲུབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་ང་ཚོ་མི་ཚེ་གང་པོ་ཡར་སྐྱེས་བྱས་འདུག་འཚར་ལོངས་བྱས་ན་ནི་རྒན་གོག་ཆགས་ན་ཤི་མཁན་དེ་རྒ་བའི་རྟེན་འབྲེལ་དང་ཤི་བའི་རྟེན་འབྲེལ་གཉིས་ཀ་གྲུབ་ཀྱི་ཡོད་རེད་བ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། རྒ་བའི་རྟེན་འབྲེལ་དང་ཨ་ནི་ཤི་བའི་རྟེན་འབྲེལ་འདུག་སེ་བྱས་ནི་རེད། ད་འདི་བར་དུ་ལ་ང་ཚོ་རྟེན་འབྲེལ་ཡན་ལག་12ཀྱི་ད་འགྲེལ་བཤད་འདྲ་བོ་འདི་ཆ་ཚང་ཅིག་ངོ་སྤྲོད་བཟོ་འདྲ་བོ་ཆ་ཚང་ཞུས་ཚར་བ་བྱས། ད་རྟེན་འབྲེལ་ཡན་ལག་12འདི་ཚུར་བསྡུས་པ་ཡིན་ན། ཚུར་བསྡུས་པ་ཡིན་ན་ད་ཨ་ནི་བསྡུས་སྟངས་འདྲ་བོ་ཅིག་རིམ་པ་འདྲ་བོ་ཅིག་ཞུས་པ་ཡིན་ན། ཨ་ནི་ག་འདྲ་ཡོད་ལབ་ན་འཕེན་བྱེད་ཀྱི་རྒྱུ་ཟེར་ཡ་ཅིག་ནང་གྲུབ་ཀྱི་རེད། ཨ་ནི་འགྲུབ་བྱེད་ཀྱི་རྒྱུ། འཕངས་པའི་འབྲས་བུ། ཨ་ནི་གྲུབ་པའི་འབྲས་བུ། འདུག་སེ་བྱས་ནས་འདི་བཞིའི་ནང་འདུས་འགྲོ་གི་རེད། བྱས་ཙང་ད་འཕེན་བྱེད་ཀྱི་རྒྱུ་ལབ་ན། སྐྱེ་བ་ལེན་ཡས་ཀྱི་ཨ་ནི་འབྲས་བུ་ག་རེ་རེད་བྱས་ན་འབྲས་བུ་འདི་འཕེན་མཁན་རྒྱུ་གཙོ་བོ་འདྲ་བོ་དེ་ཨ་ནི་ཡོད་རེད། ད་འདི་ག་རེ་ལབ་ན་མ་རིག་པ་འདི་གཅིག་རེད། དང་པོ། རོ། ང་ཚོ་དང་པོ་རྒྱུ་གཙོ་བོ་དེ་མ་རིག་པ་ཆགས་སོང་། མ་རིག་པའི་དབང་གིས་ལས་བསགས། ལས་དེ་གི་བག་ཆགས་དེ་རྣམ་ཤེས་ཀྱི་སྟེང་ལ་བཞག་གི་རེད། དེ་འཕེན་བྱེད་ཀྱི་རྒྱུ་དེ་རེད། ད་རྣམ་ཤེས་ཀྱི་སྟེང་ལ་ལས་མ་རིག་པའི་གི་ལས་དེ་ས་བོན་དེ་བཏབ་རོ། མ་རིག་པ་དེ་ལས་ཞིང་ཁ་ནང་ས་བོན་བཏབ་མཁན་འདྲ་བོ་དེ་བྱས། ས་བོན་དེ་ལས་དེ་རེད་བ། ད་གིན་ང་ཚོ་སེར་སྣ་ལ་དཔེ་བཞག་ར། སེར་སྣ་དེ་ལས་ས་བོན་དེ་བྱས། སེར་སྣའི་ས་བོན་དེ་བྱས། དེ་བཏབ་ས་གི་ཞིང་ཁ་འདྲ་བོ་དེ་རྣམ་ཤེས་རེད་བ། ད་ཞིང་ཁ་དེའི་སྒང་ལ་ལས་དེ་བཏབ་ཚར་ན་ལས་དེ་ལ་རྐྱེན་འཕྲད་བཅུག་མཁན་གྱི་ད་རྒྱུ་བརྗོད་ར། དེ་ལ་གྲུབ་བྱེད་ཀྱི་རྒྱུ་ཟེར་བ། ད་རྐྱེན་འཕྲད་མཁན་ད་དེ་རེད། སྲེད་པ་དང་ལེན་པ་གཉིས། ད་རྣམ་ཤེས་ཀྱི་སྟེང་ལ་ལས་བཞག་བཞག་རྒྱུ་དེ་ལ་སྲེད་པ་དང་ལེན་པ་གཉིས་ཀྱི་རྐྱེན་འཕྲད་ཀྱི་ཡོད་རེད་བ། འཕྲད་ནས་ཨ་ནི་འབྲས་བུ་སྨིན་ཆོག་ཆོག་ཆགས་ཡས་ཀྱི་རྒྱུ་དེ་ལ་སྲིད་པ་ཟེར་བ་རེད་བ། འོ་ད་དེ་འདྲའི་གི་རྒྱུ་དེ་ལ་གྲུབ་བྱེད་ཀྱི་རྒྱུ་ལབ་ཀྱི་ཡོད། ད་དོན་དག་རྡོག་རྡོག་རེ་བཤད་ན་གྲུབ་བྱེད་ཀྱི་རྒྱུ། ད་དེ་ལ་བརྟེན་ནས་ཨ་ནི་ང་ཚོ་ག་རེ་སྐྱེ་གི་ཡོད་ལབ་ན། ཨ་ནི་འཕངས་པའི་འབྲས་བུ་ཟེར་ཏེ། འཕངས་པའི་འབྲས་བུ་ག་རེ་ལབ་ན་མིང་གཟུགས་བྱས་སྐྱེ་མཆེད་བྱས་རེག་པ་དང་ཚོར་བ་དེ་ལ་འཕངས་པའི་འབྲས་བུ་ཟེར་གྱི་ཡོད་རེད། གྲུབ་པའི་འབྲས་བུ་ལབ་ཡས་དེ་ང་རང་ཚོ་མིག་ནང་ལ་མཐོང་ཡ་ཡོད་པའི་གི་མིང་གཟུགས་དང་སྐྱེ་མཆེད་དང་རེག་པ་དེ་ཚོ་ཨ་མའི་གྲོད་ཁོག་ནང་ལ་ཚང་མ་ཆགས་འགྲོ་གི་ཡོད་རེད་བ། ཚང་མ་འདི་ནང་ལ་ཚང་འགྲོ་གི་ཡོད་རེད་བ། ད་སྐྱེ་བ་དང་རྒ་ཤི་ལབ་དུས་ཨ་མའི་གྲོད་ཁོག་ནས་ཕྱི་ལོགས་ལ་མར་ཐོན་ནས་སྐྱེ་བ་ལེན་ནས་དེ་ནས་རྒན་འཁོགས་ཆགས་ཤི་འགྲོ་ཡས་དེ་ང་ཚོ་མིག་ནང་མཐོང་ཡས་དེ་རེད་བ། འོ་ད་འདི་ལ་གྲུབ་པའི་འབྲས་བུ་ཟེར་ད། དེ་རེད། ད་འདི་གཉིས་ཀ་འབྲས་བུ་རེད་བ། འཕངས་པའི་འབྲས་བུ་ཡིན་ན་འདྲ་འདུག་གྲུབ་པའི་འབྲས་བུ་ཡིན་ན་འདྲ་འདི་རེད། འདི་གཉིས་ཀ་འབྲས་བུ་རེད་ཆགས་པ། ད་འབྲས་བུ་འདི་བྱས་ཙང་རྟེན་འབྲེལ་ཡན་ལག་12ཀྱི་ནང་ད་ད་ལྟ་འབྲས་བུ་འདི་སྐྱེ་བ་ལ་འབྲས་བུ་དེ་ཚོ་སྐྱེ་བ་ལ་རྒྱུ་འདི་ལ་རིམ་པ་འདྲ་བོ་གཉིས་བྱེད་ཀྱི་འདུག་རྒྱུ་འདི་དང་པོ་ས་བོན་བཏབ་བཅུག་མཁན་མ་རིག་པ་དང་བཏབ་པ་བྱས། དེ་རྣམ་ཤེས་ཀྱི་སྟེང་ལ་ཡ་བཏབ་ས་རྣམ་ཤེས་ཀྱི་སྟེང་ལ་བཏབ། བཏབ་ཚར་བའི་རྗེས་ལ་རྐྱེན་འཕྲད་མཁན་གྱི་ཨ་ནི་རྒྱུ་གཅིག་ལོགས་ཀ་གསུངས་པ་དང་དེ་ལ་གྲུབ་བྱེད་ཀྱི་རྒྱུ་ཟེར་ནས་ལོགས་ཀ་ཅིག་གསུངས་ཡོང་གི་འདུག་ཨ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡ་ཡིན། བྱས་ཙང་ད་ང་རང་ཚོ་མི་བྱེད་དགུ་བྱེད་བྱེད་མཁན་གང་ག་འདིར་དང་མ་རིག་པ་རེད། བྱས་ཙང་ང་ཚོ་ནམ་རྒྱུན་ཚིག་ཅིག་ཡོད་རེད་དེ། མགོན་པོ་ཀླུ་སྒྲུབ་ཀྱི་ཚིག་རེད། ད་དེ་སློབ་དཔོན་ཀླུ་སྒྲུབ་ཀྱིས་གསུངས་བཞག་རྒྱུ་གི་ཚིག་ཅིག་རེད། དང་པོ་བརྒྱད་པོ་དགུ་གཉེན་པོ། གཉིས་དང་བཅུ་པ་ལས་ཡིན་ཏེ། ལྷག་མ་བདུན་ནི་སྡུག་བསྔལ་ཡིན་ཞེས་གསུངས། བྱས་ཙང་དང་པོ་དང་བརྒྱད་པ་དང་དགུ་པ་ཟེར་བ། དང་པོ་དེ་ག་རེ། རྟེན་འབྲེལ་ཡན་ལག་12ཀྱི་ནང་མ་རིག་པ་རེད། ངས་དེ་རྟགས་དང་སྔོན་པོ་བརྒྱབ་བཞག་ཡོད་ད། བརྒྱད་པ་དེ་ག་རེ་ལབ་ན་སྲེད་པ་དེ་རེད། དགུ་པ་དེ་ག་རེ། ལེན་པ་དེ་རེད། དེ་གསུམ་དེ་ག་རེ། ཉོན་མོངས་རེད་ད། ང་ཚོ་གི་སྐྱེ་བ་ལེན་གྱི་རྒྱུ་ཡོད་ན་མེད་ན་གཙོ་བོ་འདྲ་བོ་འདི་གསུམ་དེ་རེད། བྱས་ཙང་འདི་གསུམ་ཀ་ཉོན་མོངས་རེད་ད། སྐྱེ་བ་ལེན་གྱི་རྒྱུ་རྣམས་གཅིག་ག་རེ། ཉོན་མོངས་དེ་རེད་བ། ཉོན་མོངས་དེ་ཆགས་བསྡད་རེད། ད་གཉིས་དང་བཅུ་པ་ལ་གཉིས་ཟེར་གཉིས་དེ་ག་རེ། འདུ་བྱེད་ཀྱི་ལས་རེད། གཉིས་པ་འདུ་བྱེད་ཀྱི་ལས་བྱས། བཅུ་པ་དེ་ག་རེ་ལབ་ན་སྲིད་པ་དེ་རེད་ད། དེ་ག་རེ་ལབ་ན་ལས་རེད་ཟེར་ད། ལས་དང་ཉོན་མོངས་གཉིས་ཀྱི་ནང་ན་ཀུན་འབྱུང་བདེན་པ་ནང་ན་ད་དེ་ལས་ཆགས་འགྲོ་གི་རེད། ལས་རེད། ད་ལས་དེ་ནི་ལྷག་མ་བདུན་ག་རེ་ལབ་ན་ལྷག་མ་བདུན་དེ་ག་རེ། མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྐྱེ་བ་རྒ་ཤི་ཨ་ནི་རྣམ་ཤེས་དེ་བདུན་དེ་ལ་ཨ་ནི་ལྷག་མ་བདུན་དེ་ག་རེ། འབྲས་བུ་སྡུག་བསྔལ་བདེན་པ་དེ་ཆགས་ཀྱི་ཡོད་རེད་ཅེས་གསུངས། ཀུན་འབྱུང་བདེན་པ་ལ་བརྟེན་ནས་ཨ་ནི་འབྲས་བུ་སྡུག་བསྔལ་བདེན་པ་སྐྱེ་ཡ་དེ་གསུངས་ཡོང་གི་འདུག་བ། བྱས་ཙང་ད་ང་ཚོ་གང་ལྟར་འདི་ཚོ་ཚང་མ་འབྲས་བུ་འདི་ཚོ་སྨིན་ཡ་ལ་ཨ་ནི་ཁ་ཅིག་འོ་ལ་ད་སྡུག་ཤོས་འདི་འདི་གསུམ་འདི་སྤང་དགོས་དང་། མ་རིག་པ། སྲེད་པ། ལེན་པ་གསུམ་འདི་སྤང་དགོས་ཡ་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད་ད། བྱས་ཙང་མ་རིག་པ་འདི་ཨ་ནི་ད་ང་ཚོ་ཚེ་འདི་ལ་མ་རིག་པ་སྤངས་པ་ལ་བདག་འཛིན་སྤང་དགོས་རེད་བ། མ་རིག་པ་འདི་ལ་ང་ཚོ་ཁ་སང་གཉིས་ཕྱེ་ཡིན་པ། དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་དང་ལས་འབྲས་ལ་རྨོངས་པའི་མ་རིག་པ། དེ་གཉིས་ཀྱི་ནང་ནས་ད་ནི་རྩ་བ་འདྲ་བོ་དེ་ཨ་ནི་དེ་ཁོ་ན་ཉིད་ལ་རྨོངས་པའི་མ་རིག་པ་བདག་འཛིན་ཟེར་དེ་རེད་ཟེར་ཞུས་ཚར་བ། ཚོ་བདག་འཛིན་འདི་སྤངས་པ་ལ་ག་རེ་བྱེད་དགོས་རེད། བདག་འཛིན་འདི་ལ་ཁ་གཏད་བཅག་མཁན་གྱི་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཅིག་དཔེར་ན་ང་ཚོ་ཁོང་ཁྲོ་འདི་ལ་ཁ་གཏད་བཅག་མཁན་གྱི་ཨ་ནི་བྱམས་པ་དང་བརྩེ་བ་ཟེར་ཡ་ཅིག་རེད། འོ་དེ་ནང་བཞིན་ཁོ་ལ་ཡང་གཉེན་པོ་སྟོབས་ལྡན་གྱི་ཨ་ནི་ག་རེ་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་ཅིག་ཡོང་གི་ཡོད་རེད་བ། བྱས་ཙང་ད་བདག་མེད་རྟོགས་པའི་ཤེས་རབ་འདི་གོམས་ནས་ཨ་ནི་བདག་འཛིན་འདི་མེད་པ་བཟོས་སོང་ན། མ་རིག་པ་དེ་མེད་པ་བཟོས་པ་ཡིན་ན། མ་རིག་པ་དེ་མེད་པ་བཟོས་པ་ཡིན་ན། ད་ང་ཚོ་དཔེ་ཆ་བཞག་པ་ཡིན་ན་ང་ཚོ་སྐྱེ་བ་སྔ་མ་ལ་མ་རིག་པའི་དབང་གིས་ལས་བསགས་ཚར་རྒྱུ་དེ་ལས་བསགས་ཚར། ངས་དཔེ་འདྲ་བོ་ཅིག་བླང་གི་ཡིན་ད། དཔེར་ན་རྗེ་བཙུན་མི་ལ་རས་པ་ལྟ་བུ་ལ་དཔེ་བཞག་ཡིན་ན། རྗེ་བཙུན་མི་ལ་རས་པ་ལྟ་བུ་ཆ་བཞག་གི་ཡིན་ན། རྗེ་བཙུན་མི་ལས་ཀྱིས་ཨ་ནི་མཐུ་སྐྱོན་བྱས། མ་རིག་པའི་དབང་གིས་ད་ལས་སྲོག་གཅོད་པའི་ལས་མང་པོ་ཅིག་བསགས་ཚར་བ། ཚེ་འདིའི་ནང་ལ་མི་མང་པོ་ཅིག་མཐུ་སྐྱོན་བྱས་བསད་པ་རེད་བ། འདི་མ་རིག་པའི་དབང་གིས་ལས་བསགས་ཚར་ད། ད་ཕྱིས་སུ་ལས་བསགས་ནས་ལས་དེའི་བག་ཆགས་རྣམ་ཤེས་ཀྱི་སྟེང་ལ་བཞག་ཚར། ཡིན་ནའི་རྗེ་བཙུན་མི་ལ་རས་པ་ཚེ་འདི་ལ་ནི་སངས་རྒྱས་ཀྱི་གོ་འཕང་ཚེ་གཅིག་ལུས་གཅིག་སངས་རྒྱས་ཀྱི་གོ་འཕང་གྲུབ་པ་ཡིན་ཙང་སྔོན་མ་མི་བསད་པའི་ལས་དེ་ཚོ་འབྲས་བུ་སྨིན་མ་སོང་བ་ཟེར་ད་དྲི་བ་ཡོང་གི་རེད་བ། བྱས་ཙང་ད་ག་རེ་བྱེད་དགོས་ལ་རྗེ་བཙུན་མི་ལ་རས་པ་ལ་ཡ། ཨ་ནི་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས་རེད། རྣམ་ཤེས་དེ་དུས་སྐབས་དེ་དུས་མ་རིག་པ་སྤངས་ཡོད་མ་རེད། ཕྱིས་སུ་མ་རིག་པ་དེ་སྤངས་བཞག་དུས་ཙམ་པ་ལ། མ་རིག་པ་ཕྱིས་སུ་མ་རིག་པ་མེད་ཡོང་དུས་ཙམ་པ་ལ། ཨ་ནི་མ་རིག་པའི་དབང་གིས་ལས་གསར་དུ་བསགས་ཡ་དེ་ཡོད་མ་རེད། ད་སྔོན་མ་མ་རིག་པ་མ་སྤངས་པའི་སྔོན་གྱི་མ་རིག་པ་ཡོད་བསྡད་པའི་གནས་སྐབས་ཀྱི་ཨ་ནི་ལས་ཅིག་བསགས་བཞག་རྣམ་ཤེས་ཀྱི་སྟེང་ལ་ཡོད་རེད་པས་ཟེར་ན་དེ་100%ཐམ་པ་ཡོད་ར། རྗེ་བཙུན་མི་ལས་ཀྱིས་མི་མང་པོ་ཅིག་བཀྲོངས་པ་དེ་དངོས་ཡོད་གནས་ཚུལ་རེད་བ། དངོས་ཡོད་གནས་ཚུལ་རེད། དེ་རྣམ་ཤེས་དེ་གི་ཡོད་རེད། ཡིན་ན་ཡང་ལས་བསགས་བཞག་རྒྱུ་དེ་ག་རེ་བྱེད་དགོས་རེད་ལབ་ན་རྐྱེན་རྒྱུན་འཕྲད་ས་ཡོད་མ་རེད། ལས་འདི་ལ་ང་ད་གིན་ཞུས་ཡིན་པ་ཤི་ཁ་ལ་མ་ལ་སྲེད་པ་དང་ལེན་པ་གི་རྐྱེན་དེ་འཕྲད་འོང་། དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ཟེར་ནང་ཆོས་ཀྱི་ཐ་སྙད་འདྲ་བོ་ཞུ་ན་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་སྲིད་པ་དེ་འགྲུབ་དགོས་རེད། འབྲས་བུ་དེ་མ་སོན། ཞིང་ཁ་ལ་ས་བོན་ཞིག་བཏབ་ར་ས་བོན་དེ་ལ་ཆུ་དང་ལུད་མ་བླུགས་ན་ཨ་ནི་ས་བོན་སྐམ་པོ་འདྲ་བོ་ཆགས་འགྲོ། བྱས་ཙང་མ་རིག་པའི་དབང་གིས་ལས་ཀྱི་ས་བོན་དེ་རྣམ་ཤེས་ཀྱི་སྟེང་ལ་བཏབ་བཞག་ད། ཡིན་ན་རྗེས་ལ་མ་རིག་པ་དེ་སྤངས་བཞག་དུས་ཙམ་པ་ལ་སྲེད་པ་ལེན་པ་གཉིས་ཀ་སྤངས་འགྲོ། སྲེད་པ་ལེན་པ་གཉིས་ཀ་ཆགས་པ་རེད་བ། ཆགས་པ་གཉིས་ཀ་སྤངས་འགྲོ་གི་ཡོད། ད་འདོད་ཆགས་དང་ཞེ་སྡང་ཚང་མ་སྤངས་འགྲོ་གི་རེད། བདག་འཛིན་སྤངས་འོང་དུས་ཙམ་འདི་ཚང་མ་སྤངས་འོང་དུས་ཙམ་པ་ལ་དངོས་མ་སྤངས་མ་རིག་པ་མ་སྤངས་ཀྱི་སྔོན་ལ་ཡ་ལས་བསགས་བཞག་རྒྱུ་འདི་གའི་དེ་ལ་རྐྱེན་འཕྲད་ས་མེད་མཁན་བཟོས་བཞག་ད་སྲེད་པ་དང་ལེན་པ་གཉིས་དེ་མེད་པ་བཟོས་བཞག་རེད། འདི་མེད་པ་བཟོས་བཞག་སྔར་གྱི་ས་བོན་བཏབ་བཞག་རྒྱུ་དེ་ཞིང་ཁ་ག་ལ་ས་བོན་སྐམ་པོ་བཏབ་པ་དང་གཅིག་པ་ཆགས། ས་བོན་སྐམ་པོ་བཏབ་བཞག་ན་ཆུ་དང་ལུད་ནམ་ཡང་མ་བླུགས་པ་ཡིན་ན་ས་བོན་དེ་ག་རེ་ག་རེ་སྐམ་འགྲོ་གི་ར། རུལ་འགྲོ་གི་ར། མེད་པ་ཆགས་འགྲོ། འོ་འདི་དང་གཅིག་པ་རེད། བྱས་ཙང་སྔོན་གྱི་ཨ་ནི་ལས་བསགས་བཞག་རྒྱུ་འདི་གའི་ཚང་མ་ཨ་ནི་ད་སྡིག་པ་དག་པ་ནས་དག་པ་ལ་ཅིག་ཁྱད་ཀྱི་ཡོད་མ་རེད། གང་ལྟར་སྲེད་པ་དང་ལེན་པ་མེད་དུས་ཙམ་པ་ལ་ཨ་ནི་གང་ག་འདུག་བྱས་ནས་འགག་འགྲོ་གི་ཡོད་རེད། བྱས་ཙང་ང་རང་ཚོ་བྱས་ཙང་གང་ལྟར་རྟེན་འབྲེལ་ཡན་ལག་12་འདི་གའི་དེ་རྒ་ཤི་ཡོང་བ་ལ་སྔོན་ལ་སྐྱེ་བ་བཀག་དགོས་རེད། སྐྱེ་བ་བཀག་པ་ལ་ག་རེ་བྱེད་དགོས་རེད་ཟེར་དུས་ཙམ་པ་ལ། སྲིད་པ་བཀག་དགོས་རེད། སྲིད་པ་བཀག་པ་ལ་ལེན་པ་བཀག་པ། ལེན་པ་བཀག་སྲེད་པ་བཀག་པ། སྲེད་པ་བཀག་པ་ལ་ཚོར་བ་བཀག་པ། ཚོར་བ་བཀག་པ་ལ་རེག་པ་བཀག་པ། རེག་པ་བཀག་པ་ལ་སྐྱེ་མཆེད་བཀག་པ། སྐྱེ་མཆེད་མིང་གཟུགས་བཀག་པ། མིང་གཟུགས་བཀག་པ་ལ་རྣམ་ཤེས་བཀག་དགོས། རྣམ་ཤེས་ཀྱི་སྟེང་ལ་བག་ཆགས་འབྱུང་བའི་ལས་བཀག་དགོས། ལས་དེ་བཀག་པ་ལ་མ་རིག་པ་བཀག་དགོས། རྩ་བ་མ་རིག་པ་བཀག་འགྲོ་གི་འདུག་མ་རིག་པ་དེ་མི་བྱེད་དགུ་བྱེད་གཅིག་བྱེད་པ། མ་རིག་པ་བཀག་སོང་ན་ཁོ་ལ་རྐྱེན་འཕྲད་མཁན་འདི་གཉིས་བཀག་འགྲོ་གི་འདུག་ང་ཚོ་འདི་ཚོ་ཡག་པོ་ཤེས་པའི་སྒོ་ནས་ཨ་ནི་འཁོར་བ་ལ་འཇུག་པའི་རིམ་པ་དང་འཁོར་བ་ལ་ལྡོག་པའི་རིམ་པ་ཚོ་ཡག་པོ་ཤེས་པའི་སྒོ་ནས་ད་གང་ལྟར་མ་རིག་པའི་དབང་གིས་ཨ་ནི་ག་ལབ་དགོས་རེད། ལས་བསགས། ལས་ཀྱི་དབང་གིས་ཨ་ནི་འདུག་སེ་བྱས་ནས་རྟེན་འབྲེལ་ཡན་ལག་12་ཀྱི་མར་འཁོར་བ་ནང་ལ་སྐྱེ་བ་ལེན་སྟངས་འདི་གའི་བསམ་བློ་བཏང་། ད་དཔེར་ན་ངན་འགྲོ། དཔེར་ན་དུད་འགྲོ་འདྲ་བོ་ཅིག་ལ་སྐྱེ་བ་ལེན་མཁན་ཡིན་ན་མ་རིག་པའི་དབང་གིས་ཨ་ནི་དུད་འགྲོ་ལ་སྐྱེ་བ་ལེན་སྟངས་འདུག་སེ་རྟེན་འབྲེལ་ཡན་ལག་12་ཀྱི་སྒང་ནས་བསམ་བློ་བཏང་ནས་ཨ་ནི་ད་དུད་འགྲོ་གི་སྐྱེ་གནས་ཀྱི་ཨ་ནི་རྟེན་འབྲེལ་ཡན་ལག་12་བསམ་བློ་བཏང་ནས་ཨ་ནི་ད་ག་ལབ་དགོས་རེད། ངན་སོང་གསུམ་ནས་ཐར་འདོད་ཀྱི་བློ་ཞིག་སྐྱེས་སོང་ན་སྐྱིད་པོ་ཆུང་ངུ་གི་ད་ཉམས་ལེན་ཆགས་འགྲོ་གི་ཡོད་ད། ད་དེ་མ་ཡིན་པ་ཨ་ནི་ཅིག་ངན་སོང་གསུམ་གྱི་རྟེན་འབྲེལ་ཡན་ལག་12་བསམ་བློ་མ་བཏང་བ་བྱས། འདིའི་བསམ་བློ་བཏང་བའི་སྒང་ལ་ད་དུང་འདིའི་སྒང་ལ་ང་རང་ཚོ་མི་ལ་སོགས་པ་བདེ་འགྲོ་གསུམ་གྱི་ཨ་ནི་ག་ལབ་དགོས་རེད། རྟེན་འབྲེལ་ཡན་ལག་12་སྒོ་ནས་འཁོར་བ་འཁོར་སྟངས་འདི་བསམ་བློ་བཏང་ནས་ཨ་ནི་འཁོར་བ་ནས་ཐར་འདོད་ཀྱི་བློ་ཞིག་སྐྱེས་སོང་ན་སྐྱེས་བུ་འབྲིང་གི་ཉམས་ལེན་ཆགས་འགྲོ་གི་རེད་བ། ད་རང་ཙམ་མ་ཡིན་པ་གཞན་སེམས་ཅན་ཐམས་ཅད་ཀྱང་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་འཁོར་བ་འཁོར་བྱས། འཁོར་བ་ནང་ལོགས་ལ་སྐོར་ར་འདུག་བརྒྱབ་ནས་སྐྱེ་བ་ལེན་བྱས་ཡང་ཡང་བསྐྱར་འདུག་སྐྱེ་བ་ལེན་འདུག་འགྲོ་གི་ཡོད་པ་དེ་བསམ་བློ་བཏང་བ་འདི་ཙམ་པ་ལ། ད་རང་ཙམ་མིན་པ་གཞན་སེམས་ཅན་ཐམས་ཅད་ནི་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་སྐོར་ར་བརྒྱབ་ནས་སྐྱེ་བ་ལེན་ནས་ད་འཁོར་བ་ནང་ལ་སྡུག་བསྔལ་མྱོང་གི་འདུག་ཟེར་ནས་དེ་འདྲའི་གི་དབང་གིས་ཨ་ནི་གཞན་སེམས་ཅན་ལ་སྙིང་རྗེ་དང་བྱམས་པ་སྒོམ་ཡ་དེ་ཨ་ནི་ག་རེ་ཐེག་པ་ཆེན་པོའི་གི་ཆོས་ཀྱི་ཉམས་ལེན་དེ་ཨ་ནི་ཆགས་འགྲོ་གི་རེད། བྱས་ཙང་རྟེན་འབྲེལ་ཡན་ལག་12་ཀྱི་སྒོ་ནས་ཨ་ནི་སྐྱེས་བུ་གསུམ་གྱི་ལམ་གྱི་ཉམས་ལེན་བྱེད་སྟངས་འོ་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད་ཅེས་ཞུ་ཡ་ཡིན། འོ་འདི་འདྲ་རེད། ད་བྱས་ཙང་དཔེར་ན་ངས་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས། ལས་ཀྱི་བག་ཆགས་དེ་རྣམ་ཤེས་ཀྱི་སྟེང་ལ་བཞག་ཚར་དང་། རྣམ་ཤེས་ཀྱི་སྟེང་ལ་བཞག་ནས་ང་ཨ་ནི་རྣམ་ཤེས་ཀྱི་སྟེང་ལ་བཞག་ཞེས་ལས་དེ་གི་བག་ཆགས་མ་སྨིན་སྔོན་ལ་སྲེད་པ་དང་ལེན་པ་དེ་འཕྲད་ནས་ཨ་ནི་སྲིད་པ་འགྲུབ། དེ་ནས་མིང་གཟུགས་སྐྱེ་མཆེད་དེ་ཚོ་མ་འགྲུབ་སྔོན་ལ་ཡང་བསྐྱར་ངས་ལས་བསགས་པ། དཔེར་ན་ང་དེ་རིང་དཔེར་ན་དཔེ་ཆ་བཞག་ཡོད་ན་ང་ད་ལྟ་མི་ལ་སྐྱེ་བ་ལེན་གྱི་ལས་དེ་གི་འབྲས་བུ་རེད་བ། ད་ང་མི་ལ་སྐྱེ་བ་ལེན་ཚར། འབྲས་བུ་དེ་སྨིན་ཚར། ད་ང་ད་ལྟ་སྐྱེ་བ་བར་དུ་སླེབས་ཚར། དེ་འདིར་སླེབས་ཚར། སྐྱེ་བ་བར་དུ་སླེབས་ཚར། མིའི་སྐྱེ་བ་དེ་ལེན་ཚར། དེའི་སྔོན་ལ་ང་ཨ་ནི་ག་རེ་སྐྱེ་བ་སྔོན་ལ་ཨ་ནི་ཨ་མའི་གྲོད་ཁོག་ནང་མིང་གཟུགས་གྲུབ་ཚར་བ། སྐྱེ་མཆེད་གྲུབ་ཚར། རེག་པ་གྲུབ་ཚར་རེད། ཨ་ནི་སྲེད་པ་དེ་གྲུབ་ཚར་རེད། ལེན་པ་དེ་གི་རྐྱེན་དེ་གི་འཕྲད་ཚར་རེད། མ་རིག་པའི་དབང་གིས་ང་ལ་མི་ལ་སྐྱེ་བ་ལེན་ཡས་ཀྱི་ལས་དེ་བསགས། ལས་ཀྱི་བག་ཆགས་རྣམ་ཤེས་ཀྱི་སྟེང་ལ་བཞག་འདི་གའི་དེ་ཚང་མ་གྲུབ་ནས་ང་ད་ལྟ་ག་པར་སླེབས་བསྡད་ཡོད་རེད། སྐྱེ་བ་ལ་སླེབས་བསྡད་ཡོད་རེད་བ། ང་ད་ལྟ་སྐྱེ་བ་རེད། ད་སྐྱེ་བ་གི་རྗེས་ལ་ང་ད་ལྟ་རྒ་ཤི་ཟེར་གྲུབ་དགོས་པ་རེད། རྒ་བ་དང་ཤི་བ་ཟེར་གྲུབ་དགོས་པ་རེད། ད་ང་ཤི་རྒྱུ་རེད་བ། བྱས་ཙང་ངའི་གི་ང་མི་ལ་སྐྱེ་བ་ལེན་ཡས་ཀྱི་མ་རིག་པའི་དབང་གིས་ལས་བསགས། ལས་ཀྱི་བག་ཆགས་རྣམ་ཤེས་ཀྱི་སྟེང་ལ་བཞག་ནས་རྟེན་འབྲེལ་ཡན་ལག་12་ཀྱི་ཆ་ཚང་མ་རྫོགས་ཡོད་མ་རེད། ད་ང་རྒ་ཤི་བར་དུ་འགྲོ་ནས་ང་རྫོགས་ཡོད་མ་རེད་བ། ང་རྒ་ཤི་བར་དུ་རྟེན་འབྲེལ་ཡན་ལག་12་དེ་ང་ལ་མི་ལ་སྐྱེ་བ་ལེན་ཡས་ཀྱི་ལས་དེ་གི་རྟེན་འབྲེལ་ཡན་ལག་12་ཀྱི་མ་རྫོགས་ཀྱི་སྔོན་ལ། ངེད་ཀྱི་མ་རིག་པའི་དབང་གིས་ཡང་བསྐྱར་ལས་གསར་པ་མང་པོ་བསགས། ང་སྐྱེ་བ་རྗེས་མ་ལ་ཡང་ནི་སྐྱེ་བ་ལེན། ང་སྐྱེ་བ་རྗེས་མ་ལ་སྐྱེ་བ་ལེན། ཡི་དྭགས་ལ་སྐྱེ་བ་ལེན་ཡིན་ན་འདྲ་འདུག་དུད་འགྲོ་ལ་སྐྱེ་བ་ལེན་གྱི་ལས་ཚེ་འདི་ལ་ངས་སྡུག་ཅག་མང་པོ་བྱས་ཡོད་ན། ངས་ཚེ་ངའི་སྔོན་གྱི་ནི་ག་རེ་མི་ལ་སྐྱེ་བ་ལེན་གྱི་ནི་ག་རེ་རྟེན་འབྲེལ་ཡན་ལག་12་དེ་མ་རྫོགས་ཀྱི་སྔོན་ལ། ངས་རྟེན་འབྲེལ་ཡན་ལག་12་ཀྱི་ནང་ལ་གསར་པ་ཅིག་སྐོར་ར་ཅིག་གསར་པ་ཅིག་རྒྱབ་ཡས་ཀྱི་མང་པོ་ཅིག་འགོ་བཙུགས་ཚར་འདུག་ད་ ད་འདི་དཔེ་འདྲ་བོ་བཞག་ན་འདི་རེད་ད། དཔེར་ན། བཙོན་ཁང་ནང་བསྡད་མཁན་གྱི་བཙོན་པ་ཅིག་ཡིན་པ་ཡིན་ན། མི་གཅིག་བསད། མི་གཅིག་བསད་ནས་བཙོན་ཁང་ནང་བསྡད་མཁན་གྱི་བཙོན་པ་ཅིག་བཙོན་ཁང་ནང་བླུགས་པ་ཡིན་ན། ད་ཁོ་མི་བསད་པའི་ནག་ཉེས་འདི་གིས་ཁོ་ལ་ཡང་ཉེས་པ་འདྲ་བོ་འདི་ཁོ་འབྲས་བུ་འདྲ་བོ་འདི་ཁོ་ཨ་ནི་བཙོན་ཁང་ནང་བླུགས་ར། ཨ་ནི་བཙོན་ཁང་ནང་ལ་བསྡད་བཞིན་པའི་སྒང་ལ་ཡང་བསྐྱར་ཁོས་མི་གཅིག་བསད་ན། སྔོན་གྱི་བཙོན་ཁང་མི་བསད་པའི་ནག་ཉེས་དེ་མ་དག་པའི་སྔོན་ལ་ཡང་བསྐྱར་ཁོས་མི་གསར་པ་ཞིག་བསད་པའི་ཉེས་པ་བྱས་ར། འོ་ད་འདི་ནང་བཞིན་ང་རང་ཚོ་སྔོན་གྱི་བྱས་བཞག་རྒྱུ་གི་ལས་འདི་གི་རྟེན་འབྲེལ་ཡན་ལག་12ཀྱི་འབྲས་བུ་ཆ་ཚང་ཅིག་མ་རྫོགས་སྔོན་ལ་ཡང་བསྐྱར་ང་ཚོ་ལས་གསར་པ་བསགས་ནས། ད་ལས་སྟོབས་ན་དེ་འདྲ་ཅིག་བསགས་ནས་འདུག་ཕྱིན་བསྡད་པ་བྱས་ཙང་ང་ཚོ་མ་རིག་པའི་དབང་གིས་ལས་སྟོབས་ན་དེ་འདྲ་ཅིག་བསགས་ནས་འགྲོ་གི་ཡོད་ཚུལ་འདི་ཚོ་བསམ་བློ་བཏང་ནས་ཨ་ནི་ག་ལབ་པ་རེད། ཅིག་འཁོར་བ་ནས་ད་ཐར་ཡ་དེ་མ་རིག་པ་དེ་ད་མེད་པ་བཟོ་ཡ་གི་བསམ་བློ་དེ་ཤུགས་ཆེན་པོ་ཅིག་སླེབས་དགོས་ཡ་དེ་ད་གལ་ཆེན་པོ་ཅིག་རེད། ད་བྱས་ཙང་ནམ་རྒྱུན་རྟེན་འབྲེལ་ཡན་ལག་12འདུག་བསམ་བློ་བཏང་ནས་སྒོམ་རྒྱག་མཁན་ཅིག་ཡིན་པ་ཡིན་ན་གཞི་ནས་མ་རིག་པ་འཁོར་བའི་རྩ་བ་ཡིན་པ་དེ་ཤེས་བྱས་དེ་ལྡོག་དགོས་ཡ་གི་ད་བསམ་བློ་གི་དབང་གིས་ཨ་ནི་བདག་མེད་རྟོགས་པའི་ཤེས་རབ་ཟེར་ཡ་དེ་སྒོམ་ཡ་གི་ད་ག་ལབ་འདུན་པ་འདྲ་བོ་དེ་ཤུགས་ཆེན་པོ་ཅིག་བསླང་ཡ། ཨ་ནི་དེའི་སྒང་ནས་བདག་མེད་ཟེར་ཡ་དེ་བསམ་བློ་བཏང་ནས་ཨ་ནི་མ་རིག་པ་མེད་པ་བཟོ་ཡ་འོ་འདུག་སེ་བྱས་ནས་བསམ་བཏང་དགོས་ཡོད་རེད་ཅེས་ཞུ་ཡ་ཡིན། ཨ་ནི་མ་རིག་པ་མེད་པ་བཟོ་བ་ལ་བདག་མེད་རྟོགས་པའི་ཤེས་རབ་དེ་ཡག་པོ་དགོས་ཀྱི་རེད། ཤེས་རབ་དེ་བདག་མེད་རྟོགས་པའི་ཤེས་རབ་དེ་ལ་ཡ་ཨ་ནི་གྲོགས་བྱེད་མཁན་གྱི་ཏིང་ངེ་འཛིན་བརྟན་པོ་ཅིག་དགོས་རེད། ཏིང་ངེ་འཛིན་བརྟན་པོ་དེ་ཡོང་བ་ལ་ཨ་ནི་ག་རེ་རྣམ་གཡེང་འདི་གས་དེ་བཀག་དགོས་ཀྱི་རེད། སེམས་ཀྱི་རྣམ་གཡེང་དེ། སེམས་ཀྱི་རྣམ་གཡེང་འདི་གས་དེ་བཀག་པ་ལ་ལུས་ཀྱི་རྣམ་གཡེང་ཀུན་སྤྱོད་ངན་པ་འདི་གས་བཀག་དགོས་རེད། དེའི་སྔོན་ལ་ཨ་ནི་ག་རེ་ཚུལ་ཁྲིམས་ཀྱི་བསླབ་པ་འདི་ཉམས་ལེན་ཡག་པོ་བྱེད་དགོས་རེད། བྱས་ཙང་ང་ཚོ་འཁོར་བ་ནས་ཐར་པ་ལ་བསླབ་པ་གསུམ་གྱི་ཉམས་ལེན་འདི་དགོས་རེད་ཟེར་ནས་ཨ་ནི་གང་ལྟར་ང་ཚོ་བཤེས་སྤྲིང་ནང་ལ་གསུངས་བཞག་ཡོད་ར། འོ་ད་འདུག་བྱས་ནས་ད་བྱེད་དགོས་པ་རེད། བྱས་ཙང་ཨ་ནི་ག་ལབ་དགོས་རེད། རྟེན་འབྲེལ་ཡན་ལག་12སྐོར་ལ་གོ་བ་གོ་དང་བསམ། ཨ་ནི་དེའི་སྒང་ནས་བསླབ་པ་གསུམ་གྱི་ཉམས་ལེན་བྱེད་སྟངས་དེ་ཨ་ནི་བསམ་བློ་ལེན་ནས་ཨ་ནི་བསླབ་པ་གསུམ་གྱི་ཉམས་ལེན་བྱེད་དགོས་ཡ་དེ། དང་པོ་ཤེས་རབ་ཀྱི་ཉམས་ལེན། ཤེས་རབ་ཀྱི་ཉམས་ལེན་དེ་ཡག་པོ་ཡོང་བ་ལ་དེ་ལ་གྲོགས་བྱེད་མཁན་གྱི་ཏིང་ངེ་འཛིན་གྱི་ཉམས་ལེན་དེ་ཡག་པོ་བྱེད་དགོས་ཡ་དང་། ཏིང་ངེ་འཛིན་གྱི་ཉམས་ལེན་དེ་ཡོང་བ་ལ་དེའི་སྔོན་ལ་ཚུལ་ཁྲིམས་ཀྱི་ཉམས་ལེན་དེ་ཡག་པོ། ཨ་ནི་དུས་རྒྱུན་དུ་ནི་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་ཡོང་མ་བཅུག་མཁན་དེ་རྒྱུ་བཞི་ཅིག་ཡོད་རེད། ནམ་རྒྱུན་ཡིན་ན། ཚུལ་ཁྲིམས་ཀྱི་ཉམས་ལེན་ཡོང་མ་བཅུག་མཁན་རྒྱུ་བཞི་དེ་ག་རེ་ལབ་ན། དང་པོ་ག་རེ་འདི་རོ། མ་ཤེས་པ། ཚུལ་ཁྲིམས་ཟེར་དེ་དགེ་བ་10དང་མི་དགེ་བ་10གྲྭ་པ་ཡིན་ན་ཨ་ནི་གཅིག་གི་རབ་བྱུང་གི་སྡོམ་པ་སོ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 ་གི་ད་ཚུལ་ཁྲིམས་མང་པོ་ཅིག་ཡོད་རེད། དེ་ཚོ་མ་ཤེས་པ་ཡིན་ཙང་ཤེས་པར་བཟོ་དགོས་ཡ་དེ། མི་ཤེས་པའི་དབང་གིས་ཨ་ནི་ང་ཚོ་ཉེས་པ་མང་པོ་ཅིག་བྱེད་དགོས་ར། ཚུལ་ཁྲིམས་དང་འགལ་བའི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ཚོ་ཤེས་པར་བཟོ་དགོས་པ་རེད། བྱས་ཙང་ཨ་ནི་ཤེས་པའི་ཐབས་ཤེས་བྱེད་ཡ་དང་། ཨ་ནི་གཅིག་དེ་ག་རེ། བག་མེད་པ། ང་ཚོ་བག་མེད་པའི་དབང་གིས་ཨ་ནི་ང་ཚོ་ལས་མང་པོ་བསགས་ཀྱི་ཡོད་ཙང་ཚུལ་ཁྲིམས་དང་འགལ་བའི་ལས་ཀ་མང་པོ་བྱེད་ཀྱི་ཡོད་ཙང་ད་བག་མེད་ཀྱི་དེ་བག་ཡོད་བཟོ་དགོས། ང་ཚོ་དྲན་པ་ཡག་པོ་བསྟེན་དགོས་ཡ་དང་ཤེས་བཞིན་ཡག་པོ་བསྟེན་དགོས་ཡ་དང་། ཨ་ནི་དེའི་སྒང་ནས་ང་ཚོ་ཐོས་པ་ཅིག་ག་རེ་བྱེད་དགོས་ལབ་ན་ནམ་རྒྱུན་ནས་མི་ན་ཨ་ནི་མི་བག་མེད་ཆགས་ཡ་གི་རྒྱུ་གཅིག་གཙོ་བོ་གཅིག་ངོ་ཚ་ཁྲེལ་མེད་ལས། སེམས་ག་བ་འགྲོ་ན་ངོ་ཚ་རྒྱུ་མེད་མཁན་གང་བྱུང་མང་བྱུང་བྱེད་བསྡད་མཁན་དེ་མ་ཡིན་པ། ག་དུས་ཡིན་ན་ངོ་ཚ་ཁྲེལ་ཡོད་བྱས་ན་བག་ཡོད་དེ་སླེབས་དགོས་པ། འོ་བྱས་ཙང་ག་དུས་ཡིན་ན་ངོ་ཚ་ཁྲེལ་ཡོད་ཀྱི་ཉམས་ལེན་དེ་ཡག་པོ་བྱེད་དགོས་ཡ་དང་། ཨ་ནི་གཅིག་དྲན་པ་དང་ཤེས་བཞིན་ཟེར་བྱ་ར་དེ། ཨོ་ང་དགེ་སློང་ཡིན་ད་བསམ་པའི་དྲན་པ་ཅིག་དང་། ང་གྲྭ་པ་ཅིག་ཡིན་ད་བསམ་པའི་དྲན་པ་ཅིག་དང་། ཁོ་ཅིག་ཡོད་ར། ང་ཚོ་བོད་པ་ཡིན་ན་ང་བོད་པ་མི་ཡིན་ད་བསམ་པའི་དྲན་པ་དེ་ཤུགས་ཆེན་པོ་ཡོད་ན། ཨ་ནི་སྤྱི་ཚོགས་ག་བ་ལ་འགྲོ་བ་ཡིན་ན་ཨོ་དེ་འདྲ་བྱེད་རྒྱུ་མེད་མ་གཏོགས་བོད་པའི་ཞབས་འདྲེན་ཞུ་གི་རེད་བསམ་པའི་ཨ་ནི་བག་ཡོད་དེ་སླེབས་རོགས། ག་དུས་ཡིན་ནའི་ཁོ་རང་བཞིན་གྱིས་སླེབས་འགྲོ་གི་རོགས། འོ་ད་དེ་ཚོ་ཚུལ་ཁྲིམས་ཀྱི་ཉམས་ལེན་ཡོང་བ་ལ་ད་དེ་ཚོ་ཡག་པོ་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ནས་བག་མེད་པ་དེ་བཀག་དགོས་པ་རེད། དང་པོ་ག་རེ་བཀག་དགོས་པ་ལབ་ན་མ་ཤེས་པ་དེ་གས་དེ། ཚུལ་ཁྲིམས་ཀྱི་ཉམས་ལེན་ག་རེ་མ་ཤེས་པ་དེ་གས་དེ་ཤེས་པ་བཟོ་དགོས་ཡ། མ་ཤེས་པ་དེ་བཀག་དགོས་རེད། གཉིས་པ་དེ་བག་མེད་བཀག་དགོས་པ་རེད། གསུམ་པ་དེ་མ་གུས་པ་ཟེར་ཡ་དེ་བཀག་དགོས་ད། མ་གུས་པ་ལབ་ཡ་དེ་མ་གུས་པའི་དབང་གིས་སོ་སོ་གིས་ཅིག་ནམ་རྒྱུན་ནས་ཉམས་ལེན་བྱེད་བསྡད་རྒྱུ་དེ་ལ་ཨ་ནི་ཅིག་བརྩི་བཀུར་མེད་པ། སངས་རྒྱས་ཀྱིས་གསུངས་བཞག་རྒྱུ་གི་བསླབ་བྱ་དེ་ཚོ་ལ་བརྩི་བཀུར་མེད་པ། གུས་ཞབས་མེད་པ། དེ་ཚོ་གུས་ཞབས་མེད་པ་དེ་ག་རེ་མ་ཤེས་པའི་དབང་གིས་གུས་ཞབས་ཡོད་མ་རེད། ད་དེ་ཚོ་སློབ་སྦྱོང་བྱེད་ཡག་པོ་བྱས་ནས་ཤེས་སོང་ན་ཨ་ནི་གུས་ཞབས་དང་བརྩི་བཀུར་མ་གུས་དང་བླངས་ཀྱི་སོ་སོའི་ཆེད་དུ་རེད་ཤག་བསམ་ནས་ཨ་ནི་གུས་ཞབས་དེ་རང་ཤུགས་ཀྱིས་སླེབས་ཀྱི་རེད། འོ་ད་དེ་ཚོ་བྱེད་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་དེ་ནས་ཐ་མ་ཐ་མ་དེ་དུས་རྒྱུན་དུ་ནས་ང་ཚོ་ཉོན་མོངས་ཤུགས་ཆེན་པོ་ཡོད་པ་ཡིན་ཙང་ཨ་ནི་ཅིག་བཀག་མ་ཐུབ་ནས་ཡོང་གི་ཡོད་རེད་བ། བྱས་ཙང་ཉོན་མོངས་ཤུགས་ཆེན་པོ་ཡོད་པ་ཡིན་ཙང་ད་དུས་རྒྱུན་དུ་ནས་ག་རེ་བྱེད་དགོས་ལབ་ན་ང་རང་ཚོ་སྡིག་བཤགས་བྱེད་ཡ་དང་། སྡིག་པ་ཅིག་ཚོགས་བསགས་སྒྲིབ་སྦྱང་རིགས་དེ་མང་པོ་བྱས་པ་ཡིན་ན་ཨ་ནི་ཅིག་ཉོན་མོངས་དེ་རང་བཞིན་གྱིས་ཤུགས་ཆུང་འགྲོ་བྱས་ཨ་ནི་ང་ཚོ་ཚུལ་ཁྲིམས་སྲུང་ཡ་ལ་འདི་ཡིན་སྐོར། བྱས་ཙང་ནམ་རྒྱུན་ནས་ང་ཚོས་ད་ཚུལ་ཁྲིམས་ཀྱི་ཉམས་ལེན་ཡག་པོ་མ་ཡོང་ཡ་ལ་བཞི་ཡོད་རེད་བ། བཞི་དེ་གས་དེ་ཕར་བཀག་ཡ་ལ་ཨ་ནི་དེ་གས་དེ་ད་གནང་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། འོ་ད་དེ་འདྲའི་འདྲ་བོ་ཅིག་ཡིན་ས་རེད། ད་དེ་རིང་འདི་བྱས། ད་ང་གལ་ཆེན་པོ་དེ་རྟེན་འབྲེལ་ཡན་ལག་12དེ་ཚུར་རྫོགས་སྟངས་འདྲ་བོ་བཤད་པ་ཡིན་ན་ཚེ་ག་ཚོད་ལ་རྫོགས་རེད་པས་ཟེར་ད་འདི་སྐད་ཆ་ཅིག་ཡོང་གི་རེད། བྱས་ཙང་ད་ཚེ་འདི་ལ་རྟེན་འབྲེལ་ཡན་ལག་12དེ་ཚེ་དུ་ལ་རྫོགས་རེད་པས། ཚེ་ག་ཚོད་ལ་རྫོགས་རེད་པས་ལབ་ན། ཨ་ནི་ མགྱོགས་ན་ཚེ་གཉིས་ནང་རྫོགས་རེད། ཨ་ནི་བསྡུས་ན། འགོར་ན་ཚེ་གསུམ་ནང་རྫོགས་རེད་ལབ་ད། ད་འདི་རྫོགས་སྟངས་ག་འདྲ་རྫོགས་ཀྱི་རེད་ལབ་ན་ད་འདི་རེད་ད་ན། རྫོགས་སྟངས་དེ་རིམ་པ་གསུམ་གྱི་ནང་རྫོགས་འགྲོ་གི་ཡོད་ད། བྱས་ཙང་དང་པོ་འདི་ངས་དེ་འདི་ཅིག་ཞུས་ཡོད་བ། འཕེན་བྱེད་ཀྱི་རྒྱུ། འཕེན་བྱེད་ཀྱི་རྒྱུ། ཚེ་གཉིས་ལ་རྫོགས་སྟངས་འདྲ་བོ་ཞུ་བ་ཡིན་ན། འཕེན་བྱེད་ཀྱི་རྒྱུ་དེ་ག་རེ་ལབ་ན་མ་རིག་པ། འདུ་བྱེད་ཀྱི་ལས་རྣམ་ཤེས་དེ། དཔེར་ན་ང་ད་གིན་ཡི་དྭགས་ལ་སྐྱེ་བ་ལེན་མཁན་ཅིག་ཡིན་པ་ཡིན་ན། ང་ཡི་དྭགས་ལ་སྐྱེ་བ་ལེན་མཁན་ཅིག་ཡིན་པ་ཡིན་ན། ཨ་ནི་མ་རིག་པའི་དབང་གིས་ཨ་ནི་འདུ་བྱེད་ཀྱི་ལས་དེ་བསགས། ཤུགས་ཆེན་པོ་བསགས། དེ་རྣམ་ཤེས་ཀྱི་སྟེང་ལ་ཁྱེར་དང་། རྣམ་ཤེས་ཀྱི་སྟེང་ལ་བཞག་ར་བག་ཆགས་དེ་བཞག་ད་འདི་ལ་རྐྱེན་འཁྲིད་མཁན་དེ་སྒྲུབ་བྱེད་ཀྱི་རྒྱུ་དེ། འཕེན་བྱེད་ཀྱི་རྒྱུ་དང་སྒྲུབ་བྱེད་ཀྱི་རྒྱུ་གཉིས་དེ། ཨ་ནི་ཤི་ཁ་ལ་མ་ལ་ཚེ་ད་ག་རང་ལ་ཤི་ཁ་ལ་མ་ལ་རྣམ་ཤེས་ཀྱི་སྟེང་ལ་སེར་སྣའི་གི་ཨ་ནི་ས་བོན་བཏབ་བཞག་རྒྱུ་དེ་ལ་ཨ་ནི་སྲེད་པ་དང་ལེན་པ་གི་རྐྱེན་དེ་འཕྲད་པ་ཡིན་ན་ཨ་ནི་སྲིད་པ་ཟེར་ཡ་དེ་གྲུབ་འགྲོ་གི་རེད་ད། བཅུ་པ་སྲིད་པ་དེ་གྲུབ་འགྲོ་གི་རེད། ད་སྲིད་པ་དེ་གྲུབ་པ་ཡིན་ན་ཨ་ནི་ག་རེ་བྱེད་དགོས་རེད་ལབ་ན་ཨ་ནི་ང་ཨ་ནི་ཤི་འགྲོ་གི་རེད་བ། ཤི་ཁ་ལ་མ་ལ་སྲིད་པ་དེ་སྲེད་ལེན་གཉིས་ཀྱི་སེར་སྣའི་གི་ལས་ཀྱི་ས་བོན་དེ་ལ་སྲེད་ལེན་གཉིས་ཀྱི་ཆུ་དང་ལུད་དེ་ཕར་བཏབ། ཆུ་དང་ལུད་དེ་ཕར་འཕྲད་བྱས་ས་བོན་དེ་ཕར་སྨིན་ཆོག་ཆོག་བྱས་སྲིད་པ་དེ་གྲུབ་ནས་ད་ང་སྐྱེ་བ་ལེན་དུས་ག་རེ་ཨ་མའི་བར་དོ་ནས་མར་བརྒྱུད། བར་དོ་ནས་མར་ཨ་ནི་ཨ་མའི་གྲོད་ཁོག་ལ་མིང་གཟུགས་དེ་སྐྱེ་བ་ལེན་གྱི་རེད་བ། མིང་གཟུགས་སྐྱེ་བྱེད་རེག་པ་ཚོར་བ་ཨ་ནི་ང་མར་དངོས་སུ་མར་ཕྱི་ལོགས་ལ་མར་ཐོན་སྐྱེ་བ་ལེན། རྒ་ཤི་མར་གྲུབ་ཡོང་གི་རེད། བྱས་ཙང་ད་འདི་ལབ་དུས་ཙམ་པ་ལ་མིང་གཟུགས་མན་ཆད་དེ་སྐྱེ་བ་རྗེས་མ་ཆགས་ཚར་ད། མིང་གཟུགས་མན་ཆད་དེ་སྐྱེ་བ་རྗེས་མ། བྱས་ཙང་ཚེ་གཉིས་ནང་ལ་རྫོགས་འགྲོ་གི་ད། བྱས་ཙང་འཕེན་བྱེད་ཀྱི་རྒྱུ་མ་རིག་པ་འདུ་བྱེད་ཀྱི་ལས་རྣམ་ཤེས་དེ་ང་ཚེ་འདི་ལ་ཆགས་རེད། དེ་ལ་ཤི་ཁ་ལ་མ་ལ་སྲེད་པ་དང་ལེན་པ་སྲིད་པ་གསུམ་དེ་ཚེ་ད་ག་རང་ཚོ་ཚེ་གཅིག་ཆགས་སོང་། ཚེ་གཅིག་དེ་ནང་ཚོ། ད་ང་སྐྱེ་བ་རྗེས་མ་གི་མི་བར་དོ་ལ་འགྲོ། བར་དོ་ནས་ཨ་ནི་སྐྱེ་བ་རྗེས་མ་གི་ཡི་དྭགས་ཀྱི་མངལ་སྐྱེས་འདྲ་བོ་བྱས་ན་ཨ་ནི་ཡི་དྭགས་ཀྱི་ཨ་མའི་གི་མངལ་ལ་ཨ་ནི་ག་རེ་མིང་གཟུགས་གྲུབ་དགོས་རེད་བ། མིང་གཟུགས་ལ་གྲུབ། ཨ་ནི་སྐྱེ་མཆེད་དེ་སྐྱེ་བ་རྗེས་མ་སླེབས་ཚར། ད་སྐྱེ་བ་རྗེས་མ་བྱས་ཙང་རྟེན་འབྲེལ་ཡན་ལག་12་ཆ་ཚང་དེ་ཨ་ནི་མགྱོགས་ན་ཚེ་གཉིས་ལ་རྫོགས་རེད་ཟེར། ཚེ་གཉིས་དེ་དེ་འདྲ་ཅིག་རྫོགས། མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྐྱེ་བ་རྒ་ཤི་ཟེར་ད་དེ་བར་དུ་འགྲོ་བྱས། ཨ་ནི་ངའི་རྟེན་འབྲེལ་ཡན་ལག་12་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས། སེར་སྣའི་གི་ཨ་ནི་ལས་བསགས་བཞག་རྒྱུ་གི་རྟེན་འབྲེལ་ཡན་ལག་12་ཆ་ཚང་ཅིག་ཡི་དྭགས་དེ་མ་ཤི་བར་དུ་ལ་ཨ་ནི་རྟེན་འབྲེལ་ཡན་ལག་12་ཆ་ཚང་ཚང་ཡོད་མ་རེད་བ། ད་ཡི་དྭགས་ཤི་བ་ད་སྔོན་གྱི་ཨ་ནི་མ་རིག་པའི་དབང་གིས་སེར་སྣའི་གི་ལས་བསགས་བཞག་རྒྱུ་དེ་སྐྱེ། ད་ཚེ་འདི་ལ་ངས་བསགས་བཞག་རྒྱུ་དེ་སྐྱེ་བ་རྗེས་མ་གི་ཡི་དྭགས་དེ་ཤི་སོང་ན་གཞི་ནས་ད་ཆ་ཚང་ཅིག་རྫོགས་འགྲོ་གི་ཡོད་རེད། རྟེན་འབྲེལ་ཡན་ལག་12་དེ་ཆ་ཚང་ཅིག་ཚེ་ག་ཚོད་ནང་རྫོགས་རེད་ལབ་ན་ཡང་ན་ཚེ་གཉིས་ནང་རྫོགས་རེད། ཡང་ན་ཚེ་གསུམ་ནང་རྫོགས་རེད་ལ། ད་ཚེ་གཉིས་ལ་རྫོགས་སྟངས་དེ་ངས་ཞུས་ཟིན་པ་བྱས། ད་ཚེ་གསུམ་ལ་རྫོགས་སྟངས་ག་འདྲ་རེད་པས་ལབ་པ་ཡིན་ན་ད་འདི་ཏོག་ཙམ་རྙོག་དྲ་ཚ་བོ་ཡོད་ད། ཚེ་གསུམ་ལ་རྫོགས་སྟངས་འདི་ཏོག་ཙམ་མགོ་འཁྲུག་ཡ་ཉེན་ཁ་ཡོད། ད་ཚེ་འདི་ལ་ཨ་ནི་ངས་ཀྱི་ང་ཚེ་འདི་ལ་ལས་མང་པོ་བསགས་སྲིད་ཀྱི་རེད་བ། ལས་དེ་མང་པོ་བསགས་རེད། དཔེར་ན་ང་ཡི་དྭགས་ལ་སྐྱེ་བ་ལེན་གྱི་སེར་སྣ་བྱས་ནས་ལས་མང་པོ་བསགས་ཀྱི་རེད། ཨ་ནི་ང་མི་ལ་གནོད་པ་བསྐྱལ་ནས་ཁོང་ཁྲོ་ཤུགས་ཆེན་པོ་བྱས་ནས་དམྱལ་བ་ལ་འགྲོ་ཡ་གི་ལས་དེ་འདྲས། དཔེར་ན་བྱང་ཆུབ་སེམས་དཔའ་ལ་གནོད་བསྐྱལ་ནས་ང་དམྱལ་བ་ལ་འགྲོ་ཡ་གི་ལས་མ་རིག་པའི་དབང་གིས་ལས་བསགས། རྣམ་ཤེས་དེ་ངས་བཞག་བསྡད་པ་ད་བཞག་ཡིན་ནའི་སྐྱེ་བ་རྗེས་མ་ད་ག་རང་ལ་ཡ། ཨ་ནི་ངས་ཡང་དགེ་བ་ཡང་སྒྲུབ་ཀྱི་རེད་བ། མ་རིག་པའི་དབང་གིས་ཟག་བཅས་དགེ་བའི་གི་ལས་བསགས་ཀྱི་རེད་བ། ངས་ཟག་བཅས་དགེ་བའི་གི་ལས་བསགས། ཚེ་འདི་ལ་དགེ་བའི་ལས་བསགས། ཨ་ནི་རྣམ་ཤེས་འདི་བྱས་ནས་འདུག་ཡོང་གི་རེད་བ། རྣམ་ཤེས་ཀྱི་དེ་ལ་བག་ཆགས་བཞག་འདུག་བྱས་ནས་འགྲོ་གི་རེད་བ། ད་ཡིན་ན་ཡང་ང་ལ་གལ་སྲིད་ཨ་ནི་ཡི་དྭགས་ལ་སྐྱེ་བ་ལེན་གྱི་ཨ་ནི་ག་ལབ་པ་རེད། ངས་སེར་སྣའི་གི་ལས་བསགས་ཡོད་པ་རེད། ཡོད་པ་ཡིན་ན་ཡང་ཤི་ཁ་ལ་མ་ལ་ཡི་དྭགས་ཀྱི་སྐྱེ་བ་ལེན་གྱི་མི་ཚེ་འདི་ལ་རེད་ད། ཡི་དྭགས་ལ་སྐྱེ་བ་ལེན་གྱི་ཨ་ནི་ག་ལབ་པ་རེད། ཡི་དྭགས་ལ་སྐྱེ་བ་ལེན་གྱི་ཨ་ནི་ག་ལབ་པ་རེད། ལས་འདི་ལ་ཡ་སྲེད་ལེན་གཉིས་ཀྱིས་གསོས་བཏབ་ཡོད་མ་རེད་ད། འདི་འགྲུབ་ཡོད་མ་རེད་ད། སྲེད་ལེན་གཉིས་ཀྱིས་གསོས་མ་བཏབ་བྱས། ད་འདི་སྲེད་ལེན་གཉིས་ཀྱིས་གསོས་འདི་ཚེ་འདི་ངེད་ཀྱི་ག་ལབ་པ་རེད། ཤི་ཁ་ལ་མ་ལ། ངས་སེར་སྣའི་གི་ཡི་དྭགས་ལ་སྐྱེ་བ་ལེན་གྱི་སེར་སྣ་གི་ལས་འདི་ལ་ཡ་རྐྱེན་འདི་སྲེད་ལེན་གཉིས་ཀྱིས་གསོས་འདི་བཏབ་ཡོད་མ་རེད། འདི་མ་བཏབ་དུས་ང་སྐྱེ་བ་རྗེས་མ་ཡི་དྭགས་ལ་སྐྱེ་བ་ལེན་གྱི་མ་རེད། ད་ང་ལས་འདི་དཔེར་ན་ངས་དགེ་བ་འདྲ་བོ་བྱས་ཡོད་ན། ངས་དགེ་བ་བྱས་ཡོད་ན་ད། དགེ་བའི་ལས་བྱས་ནས་དགེ་བའི་ལས་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་པ་ཡིན་ན། དཔེར་ན་ང་མི་ལ་སྐྱེ་བ་ལེན་གྱི་དགེ་བའི་ལས་བྱས་ཡོད་ཅེས་འདི་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ན། ད་ང་ཚེ་འདི་ལ་ཡི་དྭགས་ལ་སྐྱེ་བ་ལེན་གྱི་ལས་སེར་སྣ་དེ་བྱས་ཡོད་རེད་བ། བྱས་ཡོད་པ་ཡིན་ན་ཡང་དེ་ལ་རྐྱེན་མ་འཕྲད་པ་ཡིན་ཙང་ཁོ་འབྲས་བུ་སྨིན་ཡོད་མ་རེད། ད་ང་མི་ལ་སྐྱེ་བ་ལེན་གྱི་ལས་བསགས་ཡོད་རེད། དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ན་ང་མི་ལ་སྐྱེ་བ་ལེན་འགྲོ། ད་ངས་ཡི་དྭགས་ལ་སྐྱེ་བ་ལེན་གྱི་ཨ་ནི་སྐྱེ་བ་ལེན་གྱི་ཨ་ནི་ག་ལབ་པ་རེད། སེར་སྣའི་གི་ལས་འདི་ལ་ད་ ང་སྐྱེ་བ་རྗེས་མ་དེ་ལ་མི་ལེན་ཚར་བ། ད་ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་ཨ་ནི་ལས་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་མེད་པ་ཡིན་ཙང་མི་ལ་སྐྱེ་བ་ལེན་ཡས་ཀྱི་ལས་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་ང་སྐྱེ་བ་རྗེས་མ་དེ་མི་ལ་སྐྱེ་བ་ལེན་ནས་མི་ལ་སྐྱེ་བ་ལེན་ཚར། ད་ཡིན་ནའི་མི་ལ་སྐྱེ་བ་ལེན་དུས་ངས་ཚེ་འདི་ལ་ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་ཨ་ནི་མ་རིག་པའི་དབང་གིས་སེར་སྣའི་གི་ལས་བྱས་བཞག་རྒྱུ་དེ་རྣམ་ཤེས་ཀྱི་སྟེང་ལ་བག་ཆགས་བཞག་ནས་སྐྱེ་བ་རྗེས་མ་མི་ལ་སྐྱེ་བ་ལེན་དུས་ད་ག་རང་སླེབས་བསྡད་ཡོད་རེད། བྱས་ཙང་ད་དེ་ངེད་ཀྱི་ནི་ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་སེར་སྣའི་གི་ལས་དེ། སེར་སྣ་གི་ལས་དེ་ངས་དེ་ཚེ་འདི་ལ་བསགས་རེད། ཡིན་ནའི་ཚེ་འདི་ལ་ཨ་ནི་ང་སྲེད་པ་དང་ལེན་པ་གི་རྐྱེན་དེ་འཕྲད་ཡོད་མ་རེད། ད་ག་རེ། ད་སྐྱེ་བ་རྗེས་མ་དེ་ལ་ཡང་བསྐྱར་ང་མི་ལ་སྐྱེ་བ་ལེན་པའི་སྒང་ལ། ད་ཚེ་འདི་ལ་སྐྱེ་བ་རྗེས་མ་དེ་ལ་ངས་དེ་རིང་ཚེ་འདི་ལ་ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་མ་རིག་པའི་དབང་གིས་ལས་དེ་རྣམ་ཤེས་ཁྱེར་ནས་འགྲོ་བསྡད་ཡོད་རེད། དེ་སྐྱེ་བ་རྗེས་མ་དེ་ལ་ཨ་ནི་ད་ལྟའི་གི་དེ་རིང་སྐྱེ་བ་འདི་གི་ག་ཟེར་བ་རེད། ཨ་ནི་སེར་སྣའི་གི་ལས་བྱས་ཆོག་རྣམ་ཤེས་ཁྱེར་བསྡད་རྒྱུ་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ན་ད་སྐྱེ་བ་གཉིས་ཆགས་སོང་། སྲེད་ལེན་གཉིས་ཀྱིས་གསོས་བཏབ། ད་ཤི་ཁ་ལ་མ་ལ་སྐྱེ་བ་རྗེས་མ་མི་དེ་ཤི་ཁ་ལ་མ་དེ་ལ་ད་རེས་ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་མ་རིག་པའི་དབང་གིས་སེར་སྣའི་གི་ལས་བསགས་བཞག་རྒྱུ་དེ་ལ། ལས་རྣམ་ཤེས་ཀྱི་སྟེང་ལ་བཞག་བཞག་རྒྱུ་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ནས་སྲེད་པ་སྐྱེ། སྲེད་པ་དེ་གྲུབ་དགོས་རེད་བ། སྲེད་པ་དེ་གྲུབ་ནས་ཨ་ནི་སྐྱེ་བ་རྗེས་མ་དེ་ལ་སྐྱེ་བ་གསུམ་པ་དེ་ལ་ཡི་དྭགས་ལ་སྐྱེ་བ་ལེན་པ་ཡིན་ན་ད་སྐྱེ་བ་གསུམ་ནང་རྫོགས་འགྲོ་ས། ཚེ་གསུམ་ནང་རྫོགས་འགྲོ་གི་ཡོད། བྱས་ཙང་ཨ་ནི་འདི་རྗེས་མ་ད་དེ་རིང་འདི་ལ་ང་མི་རེད་བ། འདི་རྗེས་མ་འདི་ལ་མི་ཆགས་སོང་། ད་འདི་རྗེས་མ་འདི་ལ་ང་ཤི་ནས་ཡི་དྭགས་ལ་སྐྱེ་བ་ལེན། ད་ཚེ་གསུམ་ལ་རྫོགས་འགྲོ་རེད་ཟེར། འོ་ད་འདུག་བྱས་ནས་ཚེ་གསུམ་པ་འདི་ལ་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་སྐྱེ་བ་རྒ་ཤི་འདུག་བྱས་ནས་འགྲོ་བྱས། ཨ་ནི་ཚེ་གསུམ་ནང་ལོགས་ལ་འདུག་བྱས་ནས་རྫོགས་འགྲོ་གི་ཡོད། ད་འདི་གནད་འགག་འདི་གཅིག་འདི་རེད། གཉིས་པ་འདི་ག་རེ་ཡོད་རེད་ལབ་ན། མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས། ལས་དེ་རྣམ་ཤེས་ཀྱི་སྟེང་ལ་བཞག་ནས། ངེད་ཀྱི་དཔེར་ན་ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་སེར་སྣ་བྱེད་ཡས་ཀྱི་ལས་དེ་རྣམ་ཤེས་ཀྱི་སྟེང་ལ་བཞག་ནས། སྲེད་ལེན་གཉིས་ཀྱིས་གསོས་མ་བཏབ་ནས་སྐྱེ་བ་མང་པོ་ལ་ལྷག་བསྡད་པ་དེ་འདྲ་ཡོང་གི་རེད་ད། དཔེར་ན་ངེད་ཀྱི་མ་རིག་པའི་དབང་གིས་སེར་སྣ་བྱེད། ཡི་དྭགས་ལ་སྐྱེ་བ་ལེན་ཡས་ཀྱི་ལས་དེ་འདྲ་ཅིག་སྐྱེ་བ་100ཡི་སྔོན་ལ་བསགས་ཡོད་པ་བྱས། ད་ལྟ་བར་དུ་ལ་རྐྱེན་མ་འཕྲད་ནས། ད་ད་རེས་ང་མི་ལུས་ཐོབ་བསྡད་པའི་སྒང་ལ། སྐྱེ་བ་སྔ་མ་སྔ་མ་སྔ་མ་བྱས་བཞག་རྒྱུ་གི་དཔེར་ན་ཆ་བཞག་ན་སྐྱེ་བ་100ཡི་སྔོན་ལ་ངས་སྐྱེ་བ་100་ད་དེ་ནས་ཡར་བརྩིས་པའི་100གི་སྔོན་ལ་ངས་མ་རིག་པའི་དབང་གིས་ནི་སེར་སྣ་གི་ལས་ཤུགས་ཆེན་པོ་བྱས་ཡོད། དེ་རྣམ་ཤེས་ཀྱི་སྟེང་ལ་བཞག་དེ་ནས་དེ་ལ་རྐྱེན་རྒྱུན་ནས་འཕྲད་ཐུབ་ཡོད་མ་རེད། ད་ད་ལྟ་ང་མི་ལུས་ཐོབ་བསྡད་པའི་སྒང་ལ་སྐྱེ་བ་རྣམ་ཤེས་དེ་ཁྱེར་འགྲོ་གི་ཡོད་རེད་ད། ལས་དེ་ཁྱེར་ནས་སླེབས། ད་ང་མ་རིག་པ་མ་སྤངས་བར་དུ་ལ་ཨ་ནི་རྣམ་ཤེས་དེ་གི་ལས་དེ་ཁྱེར་ནས་བསྡད་བསྡད་ཀྱི་རེད་བ། ད་ཁྱེར་ནས་བསྡད་དུས་ད་མ་རིག་པ་སྤངས་མེད་པ་ཡིན་ཙང་ད་ང་སྲེད་ལེན་གཉིས་ཀྱིས་གསོས་དེ་ད་ལྟ་ང་ཚེ་འདི་ལ་མ་རིག་པ་སྤངས་ཡོད་མ་རེད། སྲེད་ལེན་གཉིས་ཀྱིས་གསོས་དེ་ཡོད་པ་རེད་ད། ད་ལས་འདི་ལ་བཏབ་མ་བཏབ་དེ་ལ་རག་ལས་ཀྱི་རེད་ད། བྱས་ཙང་སྐྱེ་བ་འདི་གཉིས་བར་དུ་དེ་ལ་མ་རིག་པའི་དབང་གིས་འདུ་བྱེད་ཀྱི་ལས་བསགས། ལས་ཀྱི་བག་ཆགས་རྣམ་ཤེས་ཀྱི་སྟེང་ལ་བཞག་ནས་སྲེད་ལེན་གཉིས་ཀྱིས་གསོས་བཏབ་པའི་བར་དུ་ལ་སྐྱེ་བ་1000་ཆོད་མཁན་དེ་འདྲ་ཡོད་རེད་ལ། སྐྱེ་བ་100་དེ་འདྲ་ཆོད་མཁན་དེ་འདྲ་ཡོད་རེད་ད། དེ་གཉིས་བར་དུ་དེ་ལ། བྱས་ཙང་དཔེར་ན་སྐྱེ་བ་100་དེ་འདྲ་ཆོད་ག་བྱས་ན་སྐྱེ་བ་50་དེ་འདྲ་ཆོད་ཡོད་སྲིད་ཀྱི་རེད། ད་དཔེར་ན་ང་འདི་སྐྱེ་བ་100་འདྲ་བོ་བྱས་ན་སྐྱེ་བ་100་གི་རྗེས་ལ་དེ་རིང་གི་མི་ལུས་འདིའི་སྒང་ལ་སྐྱེ་བ་100་སྔོན་གྱི་ཨ་ནི་སྐྱེ་བ་འདི་གི་ཨ་ནི་མ་རིག་པའི་དབང་གིས་སེར་སྣའི་ལས་བྱས་བཞག་ཡོད་དེ་ལ་སྲེད་ལེན་གཉིས་ཀྱིས་གསོས་བཏབ་ན་ངའི་སྐྱེ་བ་རྗེས་མ་ད་ག་རང་ལ་ད་ང་ཡི་དྭགས་གྲུབ་བཞག་ཡོང་། ཡི་དྭགས་ཀྱི་མིང་གཟུགས་འདི་གས་དེ་སྐྱེ་མཆེད་དེ་རེག་པ་དང་ཚང་མ་གྲུབ་ཡོང་གི་རེད། ད་འདུག་སེ་ནས་འགྲོ་སྟངས་ཅིག་ད་འདི་ཡིན་གཅིག་མིན་གཅིག་ཤེས་དགོས་ཡ། མགོ་འཐོམ་འདི་ལྟས་ཡ་ལྟས་མགོ་འཐོམ་ཡ་གི་ཉེན་ཁ་འདྲ་བོ་ཅིག་ཡོད་རེད་བསམ་གྱི་འདུག་འོ་དེ་འདྲ་འདྲ་བོ་ཞུ་ཡ་ཡིན། ད་དེ་རིང་འདི་བར་དུ་ལ་ད་རྟེན་འབྲེལ་ཡན་ལག་12་ཀྱི་ཨ་ནི་ཚེ་ག་ཚོད་ལ་རྫོགས་ཀྱི་ཡོད་མེད་དང་། རྟེན་འབྲེལ་ཡན་ལག་12་ཀྱི་དང་པོ་ངོ་སྤྲོད་དེ་བྱས། དེ་ནས་རྟེན་འབྲེལ་ཡན་ལག་12་ཚུར་བསྡུས་ན་ག་བ་ག་བ་ལ་འདུས་ཀྱི་ཡོད་མེད་དང་། ཨ་ནི་འདི་ཚེ་ག་ཚོད་ནང་རྫོགས་རེད་པས་ཟེར་འདིའི་འགྲེལ་བཤད་འདི་ད་ཆ་ཚང་ཅིག་ཞུས་ཟིན་པ་ཡིན། ཚེ་གཉིས་ལ་རྫོགས་ཚུལ་ད་འདི་ཡིན་པ། ཚེ་དང་པོ་འདི་ལ་མ་རིག་པ་འདུ་བྱེད་རྣམ་ཤེས། རྣམ་ཤེས་ཀྱི་སྟེང་ལ་ལས་བསགས་ཚུལ་འདི་ལ་སྲེད་ལེན་གཉིས་ཀྱིས་གསོས་དང་སྲིད་པ་འདི་ཚེ་གཅིག་ནང་ཚེ་དང་པོ་འདི་ནང་རྫོགས་འགྲོ་གི་རེད། དེ་ནས་ཚེ་གཉིས་པ་འདིའི་ནང་ལོགས་ལ་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་ལེན་པ་སྐྱེ་བ་རྒ་ཤི་བྱས་འདུག་སེ་འགྲོ་གི་རེད། ད་ཚེ་གསུམ་ལ་རྫོགས་མཁན་དེ་ལས་སླ་བོ་རེད། ཚེ་དང་པོ་འདི་ལ་མ་རིག་པ་འདུ་བྱེད་རྣམ་ཤེས་ཀྱི་གསུམ་དེ་འགྲུབ། དེའི་རྗེས་ལ་ཨ་ནི་ཚེ་གཉིས་པ་དེ་ལ་ཨ་ནི་ག་རེ་སྔོན་གྱི་བསགས་བཞག་རྒྱུ་གི་རྣམ་ཤེས་ཀྱི་སྟེང་ལ་ལས་བཞག་བཞག་རྒྱུ་དེ་ལ་རྐྱེན་སྲིད་པ་དང་ལེན་པ་སྲིད་པ་གསུམ་དེ་ཚེ་གཉིས་པ་དེ་ལ་འགྲུབ། ཨ་ནི་ཚེ་གསུམ་པ་དེ་བརྩི་འོང་དུས་ཙམ་པ་ལ་ཚེ་གསུམ་པ་དེ་ལ་མིང་གཟུགས་སྐྱེ་མཆེད་རེག་པ་ཚོར་བ་ལེན་པ་སྐྱེ་བ་རྒ་ཤི་འདུག་སེ་གྲུབ་བྱས་ཚེ་གསུམ་ནང་ལ་རྫོགས་འགྲོ་གི་རེད་ཟེར། ད་འདི་ཚེ་གསུམ་ལབ་ཡ་དེ་ཚེ་ ཚེ་གསུམ་དེ་ཐུག་དུས་ཀ་སྐད་ཆ་བཤད་ཀྱི་ཡོད་མ་རེད། ཚེ་གསུམ་ལ་རྫོགས་མཁན་དེ་ཚེ་གསུམ་དེ་ག་རེ་ཡིན་ན་ཡོང་སྲིད་ཀྱི་ད། ཚེ་གཉིས་པ་དང་གསུམ་པ་གཉིས། དང་པོ་དང་གཉིས་པ་གཉིས་བར་དུ་ལ་འདི་བར་དུ་ལ་སྐྱེ་བ་གཞན་དག་དེ་འདྲ་མང་པོ་ཡོང་སྲིད་ཀྱི་ད། བྱས་ཙང་སྐྱེ་བ་གཅིག་སྐྱེ་བ་དང་པོ་གཉིས་པ་གསུམ་པ་དེ་འདྲའི་འགྲོ་དགོས་ཡ་གང་ཡང་ཡོད་མ་རེད། ཚེ་གཅིག་སྐྱེ་བ་གཅིག་ལ་འགྲོ། དེ་ནས་འདི་བར་དུ་ལ་སྐྱེ་བ་མང་པོ་བར་དུ་ཆོད། ཨ་ནི་ཚེ་གཉིས་པ་དེ་དེ་འདུག་སེ་སླེབས་བྱས། ཨ་ནི་དེ་ནས་གསུམ་པ་སླེབས་འདུག་སེ་འགྲོ་སྟངས་གཅིག་ཡོང་བསྡད་ཀྱི་འདུག་ད་གིན་ངས་གོང་ལ་འགྲེལ་བཤད་ཞུས་ཡིན་པ། འོ་དེ་འདྲའི་འདྲ་བོ་ཅིག་ད་འདི་བསམ་བློ་ཡག་པོ་ཞིག་མ་བཏང་ན་ཡང་ཏོག་ཙམ་མགོ་འཐོམ་ཡས་ཀྱི་ཨ་ནི་ག་ལབ་དགོས་རེད། གོ་སྐབས་དེ་འདྲའི་ཡོང་མ་སྲིད་པ་མ་རེད་པ། འོ་ད་དེ་འདྲའི་འདྲ་བོ་ཅིག་རེད་ཞུ་ཡས་ཡིན། ད་ཁ་གསལ་པོ་ཅིག་ཆགས་ཡོད་པའི་རེ་བ་རང་བྱེད་ཀྱི་ཡོད། ཨ་ནི་གལ་སྲིད་གསལ་པོ་ཆགས་མེད་པ་ཡིན་ན་ཡིན་གཅིག་མིན་གཅིག་ང་ལ་དྲི་བ་བཏང་རོགས་གནང་ཟེར་ནས་ངས་ཞུ་ཡ་ཡིན། ད་ང་ཚོ་སང་ཉིན་ནས་ཨ་ནི་རྟེན་འབྲེལ་ཡན་ལག་12་འདི་ཨ་ནི་དཔེ་རིས་དང་སྦྱར་ནས་སྲིད་པ་འཁོར་ལོ་གི་དཔེ་རིས་དང་ཕར་སྦྱར་བྱས་ཨ་ནི་འདུག་སེ་བྱས་ནས་ཨ་ནི་རྟེན་འབྲེལ་ཡན་ལག་12་ཀྱི་འགྲེལ་བཤད་དེ་འདུག་སེ་བྱས་ནས་ཞུ་ཡ་ཡིན། དེ་འདྲའི་འདྲ་བོ་ཅིག་ལགས་སོ། ད་ཁྱེད་རང་ཚོ་ལ་དྲི་བ་དང་དོགས་པ་དེ་འདྲ་ཡོད་པ་ཡིན་ན་སྐུ་མཁྱེན། ད་ངེས་པར་དུ་ལག་གཉིས་ཐལ་མོ་སྦྱར་ནས་ཞུ་གི་ཡོད། ཨ་ནི་དྲི་བ་བཏང་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་གལ་སྲིད་ཡང་དྲི་བ་འདི་ཚོགས་པའི་ནང་ལོགས་ལ་བཏང་མ་ཐུབ་པ་ཡིན་ན་སྒེར་ཐོག་ནས་ང་ལ་འབྲེལ་བ་བྱས་ན་འགྲིག་གི་རེད། ཨ་ནི་ཁྱེད་རང་ཚོ་ཡང་ཡི་གེ་བྲིས་ནས་བཏང་འདོད་ཡོད་ན་ངས་ནམ་རྒྱུན་ངའི་ཨི་མེལ་འདི་ཕུལ་བསྡད་ཀྱི་ཡོད། ཨ་ནི་ཨི་མེལ་ནང་ང་ལ་འབྲེལ་བ་བྱས་ན་འགྲིག་གི་འདུག་ཞུ་ཡ་ཡིན། ད་ཨི་མེལ་འདི་དེ་རེད། ནམ་རྒྱུན་ངའི་ཨི་མེལ་འདི། འོ་འདི་ངའི་ཨི་མེལ་བྱས། ཨ་ནི་ཁྱེད་རང་ཚོ་གལ་སྲིད་ཝ་ཊི་སི་ཨེབ་ནང་འབྲེལ་བ་བྱེད་མཁན་ཡིན་པ་ཡིན་ན་ཨ་ནི་ངའི་གི་འདི་འདི་རེད། འོ་ད་འདིའི་སྒང་ལ་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ད་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནས་དམིགས་བསལ་གྱི་ཞུ་ཡ་མི་འདུག་ཨ་ནི་ངེས་པར་དུ་ག་ལ་བར་དྲི་བ་བཏང་རོགས་གནང་ཅེས་ཞུ་ཡ་ཡིན། དོགས་པ་ག་རེ་ཡོད་ན་ཨ་ནི་དྲི་བ་བཏང་རོགས་གནང་། འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ངས་གོང་ལ་སློབ་ཁྲིད་བྱས་ཟིན་པ་དེ་གས་དེ་ཁྱེད་རང་ཚོ་ཡང་ནས་ཡང་དུ་བསྐྱར་སྦྱོང་བྱས་བྱས་ཨ་ནི་སེམས་ལ་ཉར་བ་ཅིག་གནང་རོགས་གནང་། གཞན་ཡང་ང་ཚོ་ལབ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 ་བྱས་ནས་དྲན་པ་བརྗེད་བཏང་ན་ཨ་ནི་ང་ཚོ་སློབ་ཕྲུག་ཚད་ལྡན་ཆགས་མ། སློབ་ཕྲུག་ཚད་ལྡན་དེ་སྣོད་ཀྱི་སྐྱོན་གསུམ་དང་བྲལ་བ་ཅིག་དགོས་རེད་ཟེར་ངས་ཞུ་བསྡད་ཀྱི་ཡོད། སྣོད་སྐྱོན་གསུམ་ནང་ནས་གསུམ་པ་ག་རེ། སྣོད་ཞབས་རྡོལ་བ། སྣོད་ཞབས་རྡོལ་བ་ཟེར་ན་ག་ཚོད་བསླབ་བཞག་ན་ཡང་ཨ་ནི་བརྗེད་འགྲོ་མཁན་ཅིག་རེད། དེ་རིང་བསླབ་རྒྱུ་དེ་ཁ་སང་བསླབ་རྒྱུ་དེ་རིང་བརྗེད། ཁ་སང་དེ་རིང་བསླབ་རྒྱུ་སང་ཉིན་བརྗེད། སང་ཉིན་བསླབ་རྒྱུ་གནངས་ཉིན་བརྗེད་བྱས་ན་ཨ་ནི་འགྲིག་གི་མ་རེད་པ། གང་ལྟར་དྲན་པ་ནང་ལ་བརྟན་པོ་ཅིག་མ་བསྡད་བར་དུ་ལ་བསྐྱར་སྦྱོང་དེ་གནང་དགོས་ཡ་དེ་གལ་ཆེན་པོ་རེད་ཅེས་ཞུ་ཡ་ཡིན། ད་ག་ཡིན། ཨ་ནི་ཐུགས་རྗེ་གནང་།